དེ་རིང་ང་ཚོ་དམིགས་བསལ་དཔེ་ཆ་འདི་བྱས་ནས་ག་ཡེ་མེད། ནི་ད་ག་སེ་ཅི་འགྲོ་མི་འགྲོ་རོགས་ཅིག་ད་སྒྲིག་འཛུགས་སྒྲིག་ལམ་འཁྱེར་སྟངས་སྐོར་བཟོ་རོགས་ཅིག་ད་མ་བསམ་བློ་གཏོང་སྟངས་བཟོ་རོགས་ཅིག་དེ་འདྲའི་ཅིག་ཞུ་རྒྱུ་བྱས། ད་ཤེས་རབ་སྙིང་པོ་ཁ་སང་ང་ཚོ་མཇུག་སྒྲིལ་བ་རེད་པ། དེ་ད་ལྟ་དམིགས་བསལ་གྲ་སྒྲིག་ག་ཡེ་བྱས་མ་བྱུང་བ་རེད། དཔེ་ཆ་འདི་ཡིན་ཟེར་ཡ་རེད་ཅི། འདུག་སེ་རེད་ཤག་དེ་ནས་ད་ང་ཚོ་དེ་སོང་བ་རེད་པ། མགོན་པོ་ཀླུ་སྒྲུབ་ཀྱིས། ཁྲིམས་ནི་རྒྱུ་དང་མི་རྒྱུའི་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་རྟེན་ལགས་པར་གསུངས་ཟེར་བྱས། ད་འདིའི་ཁྲིམས་འདི་ག་རེ་ཟེར་ན། དེ་ནི་དམ་ཆོས་འདུལ་བའི་ཁྲིམས་རེད་མ་རེད་པ། དམ་ཆོས་འདུལ་བའི་ཁྲིམས་ཟེར་བྱས། ད་ཁྲིམས་དེ་ལ་ང་རང་ཚོ་མང་པོ་ཡོང་ཆོག་གི་རེད་པ། འཇིག་རྟེན་ལུགས་ཀྱི་ཁྲིམས་ཡོད་རེད་རེད་པ། ཡ་རབས་མ་རབས་ཀྱི་མཚམས་ཀྱི་ཁྲིམས་ཡོད་རེད་པ། ད་ག་ནང་བཞིན་ནི་སྲིད་བྱུས་ཀྱི་ཁྲིམས་ཡོད་རེད། ཆོས་ལུགས་ཀྱི་ཁྲིམས་ཡོད་རེད་རེད་པ། ཁྲིམས་དེ་ལ་སྣ་ཚོགས་ཡོད་རེད་པ། ད་མགོན་པོ་ཀླུ་སྒྲུབ་ཀྱིས་གསུང་ཡ་དེ་རྩ་བའི་ང་རང་ཚོའི་རབ་བྱུང་བའི་བསྲུང་བྱར་གྱུར་པའི་ཁྲིམས། དམ་ཆོས་འདུལ་བའི་དེ་ནི་བཅས་ཁྲིམས། ད་དེ་ལ་ཕར་གོ་རྒྱུ་རེད་རེད་པ། ཁྲིམས་ནི་རྒྱུ་དང་མི་རྒྱུའི་ས་བཞིན་དུ། ཁྲིམས་ཟེར་བྱས་ཚུལ་ཁྲིམས་ཟེར་བྱས་རེད་པ། ཚུལ་ཁྲིམས་ཟེར་དེ་ཐད་ཀར་ང་རང་ཚོ་མ་སྒྲ་བཤད་ཀྱི་བཟོ་འདྲ་བྱས་ན། དེ་ནི་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་ད་ཚུལ་དང་མཐུན་པ། འོ་དེ་འདྲའི་འདྲ་པོ་ཅིག་ཟེར་གི་རེད་པ། ད་ཚུལ་དང་མཐུན་པ་དེ་འདྲའི་འདྲ་པོ་ཅིག་ལ་དེ་ནི་ཚུལ་ཁྲིམས་ལབ་ཡིན་པ་རེད་རེད་པ། ཚུལ་དང་མཐུན་པ་རེད་པ། ཚུལ་མཐུན་གྱི་བྱ་བ་དེ་འདྲའི་འདྲ་པོ་ཅིག་ལ་ཕར་ཚུལ་ཁྲིམས་ཟེར་བྱས། ད་རབ་བྱུང་གཅིག་ངོས་ནས་ཆ་མཚོན་པ་ཡིན་ན་གཙོ་བོ་ག་རེ་ཉམས་ལེན་བྱེད་དགོས་རེད་ཟེར་ན། ང་རང་ཚོའི་སྡེ་སྣོད་གསུམ། སྡེ་སྣོད་གསུམ་ལ་ཐོས་པ་བྱས། སྡེ་སྣོད་གསུམ་གྱི་བརྗོད་བྱ་བསླབ་པ་གསུམ་བྱས། སྡེ་སྣོད་གསུམ་གྱི་ནང་ནས་ཀྱང་གཙོ་བོ་ག་རེ་ཟེར་ན་དེ་ནི་འདུལ་བའི་སྡེ་སྣོད་ཟེར་དེ་ཆགས་ཀྱི་རེད། ང་རང་ཚོ་རེད་པ། སྡེ་སྣོད་གཞན་གཉིས་ཀྱང་དེ་ནི་ནང་དོན་ཚུལ་ཉམས་ལེན་སྒང་ལ་བསྡུས་ན་དེ་ནི་འདུལ་བའི་སྡེ་སྣོད་ཟེར་བྱས། དེ་ནི་སྡེ་སྣོད་གསུམ་གྱི་བརྗོད་བྱ་དེ་ང་རང་ཚོ་ད་སྡེ་སྣོད་གསུམ་ཐུག་ས་རེད་པ། འདུལ་བའི་སྡེ་སྣོད། མངོན་པའི་སྡེ་སྣོད། མདོ་སྡེའི་སྡེ་སྣོད་ཟེར་སྡེ་སྣོད་གསུམ་དེ་རེད་པ་ད། ཐུག་ས་རེད། དེ་ནས་ང་རང་ཚོ་ནང་ཆོས་རིག་པའི་གཞུང་ལུགས་ཀྱི་གསུང་རབ་ཐམས་ཅད་ཚུར་བསྡུས་ན་སྡེ་སྣོད་གསུམ་ནང་འདུས་འགྲོ་གི་རེད་པ། ད་སྡེ་སྣོད་གསུམ་ཟེར་བྱས། ཨ་ནི་སྡེ་སྣོད་གསུམ་ཟེར་བྱས་ཀྱི་རིམ་པ་མི་འདྲ་བ་གསུམ་དབྱེ་དགོས་པའི་རྒྱུ་མཚན་ག་རེ་ཟེར་གྱི་འདུག་ན། ཨ་ནི་ནང་དོན་རེད་པ། ཨ་ནི་ཉམས་སུ་བླང་བྱའི་གཞི་དེ་ལ་ཨ་ནི་ནང་དོན་མི་འདྲ་བ་གསུམ་ཡོད་རེད་ཟེར་བྱས། དེའི་ཆ་ནས་དེ་ནས་བརྗོད་བྱ་མི་འདྲ་བ་གསུམ་གྱི་ཐོག་ནས་སྡེ་སྣོད་མི་འདྲ་བ་གསུམ་ཟེར་བྱས་རེད་པ། བརྗོད་བྱ་མི་འདྲ་བ་གསུམ་པོ་དེ་ག་རེ་ཟེར་ན། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་ཟེར་བྱས་བསླབ་པ་གསུམ་ཟེར་གྱི་རེད་པ། དེ་ནས་རྗོད་བྱེད་སྡེ་སྣོད་གསུམ། བརྗོད་བྱ་བསླབ་པ་གསུམ། རྗོད་བྱེད་སྡེ་སྣོད་གསུམ་ལ་ཐོས་བསམ་བྱེད་མཁན་གྱི་རྟེན་གྱི་གང་ཟག་གཙོ་བོ་དེ་ཨ་ནི་བཅོམ་ལྡན་འདས་ཀྱི་རྗེས་འབྲང་རབ་བྱུང་བ། དེ་ནས་སྡེ་སྣོད་གསུམ་གྱི་བརྗོད་བྱ་བསླབ་པ་གསུམ་གཙོ་བོ་ཉམས་ལེན་བྱེད་མཁན་དེ་ཨ་ནི་བཅོམ་ལྡན་འདས་ཀྱི་རྗེས་འབྲང་རབ་བྱུང་བ་འོ་དེ་ཆགས་ཀྱི་ཡོད་རེད་པ་ད། འདུག་སེ་བྱས། དེ་ནས་སྡེ་སྣོད་གཞན་གཉིས་ལས་ཀྱང་སྔོན་ལ་གལ་ཆེ་བ་དེ་ག་རེ་གལ་ཆེ་གི་རེད་ཟེར་ན། འདུལ་བའི་སྡེ་སྣོད་གལ་ཆེ་གི་རེད་ཟེར་བྱས། དེ་ནས་བརྗོད་བྱ་བསླབ་པ་གསུམ་གྱི་ནང་ནས་གཞན་གཉིས་ལས་ཀྱང་དེ་ནི་ཚུལ་ཁྲིམས་ཀྱི་བསླབ་པ་དེ་གལ་ཆེ་བ་ཡིན་པ་རེད་ཟེར་བྱས། གལ་ཆེ་བའི་རྒྱུ་མཚན་ག་རེ་ཟེར་གྱི་འདུག་ན། ཚུལ་ཁྲིམས་ཀྱི་བསླབ་པ་དེ་གཙོ་བོ་ལུས་ལྟ་བུ་ཡིན་ཟེར་གྱི་ཡོད་རེད་པ། ལུས་ལྟ་བུའི་ཚུལ་ཁྲིམས་ཀྱི་བསླབ་པ་ཟེར་བྱས། ཨ་ནི་ཏིང་ངེ་འཛིན་ལྟ་བུ། དེ་ནས་ག་རེ་ཡིན་དགོས་དེ། དཔུང་པ་ལྟ་བུའི་ཏིང་ངེ་འཛིན་གྱི་བསླབ་པ། སྟ་རེ་ལྟ་བུའི་དེ་ནི་ཤེས་རབ་ཀྱི་བསླབ་པ་ཟེར་བྱས་བྱས་ང་རང་ཚོ་རིམ་པ་འོ་ཙུག་ཕྱེ་འགྲོ་གི་རེད་པ་ད། དཔེ་རབ་ཆ་མཚོན་པས་ན་ང་རང་ཚོ་དེ་བྱ་བ་རབ་ཅིག་ད་ཕ་གིའི་སྐྱེ་སའི་གཞི་ཨ་ནི་ཤིང་སྡོང་འདྲ་པོ་ཅིག་ཡོད་པ་ཡིན་ན། དེ་ཡག་པོ་ཅིག་ཕར་གཙང་མ་ཡག་པོ་བཟོ་དགོས་ཀྱི་འདུག་ན། ཨ་ལས་སྔོན་ལ་ལག་ཆ་ཡག་པོ་ཅིག་དགོས་ཀྱི་ཡོད་རེད་ཟེར་བྱས། ད་ལག་ཆ་སྟ་རེ་རྣོན་པོ་འདྲ་པོ་ཅིག་ཡག་པོ་ཅིག་ཡོད་པ་ཡིན་ནའི། དེ་ཟིན་མཁན་གྱི་ལག་པ་ཐང་ཐང་མེད་ན། ལག་པ་སྐྱོ་པོ་དེ་འདྲ་གི་ཡག་པོ་ཡོང་གི་མ་རེད་པ། ཨ་ནི་དཔུང་པ་ཅིག་ཧྲ་ཏག་ཏག་རེད་པ། ཡག་པོ་ཅིག་དགོས་རེད་ཟེར། ཚད་དང་ལྡན་པ། ད་དེ་ཡོད་པ་ཡིན་ན་ཡང་ཨ་ནི་སྟ་རེ་དང་དེ་ལ་བརྟེན་པའི་དཔུང་པ། ཨ་ནི་དེ་གནས་སའི་གཞི་ལུས་ད་སྟོབས་དང་ལྡན་པ་ཧྲ་ཏག་ཏག་ཅིག་དགོས་ཀྱི་ཡོད་རེད་ཟེར་བྱས། ཨ་ནི་ཐུག་ས་རབ་ཀྱི་རྩ་བ་ལུས་ལ་ཐུག་འགྲོ་གི་ཡོད་རེད་པ། བྱས་ཙང་ང་རང་ཚོའི་བསླབ་པ་གསུམ་གྱི་ནང་ནས་ཐུག་ས་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ་ལ་ཐུག་འགྲོ་གི་རེད། ཚུལ་ཁྲིམས་ཀྱི་བསླབ་པའི་རྨང་གཞི་བྱས། ཨ་ནི་ཏིང་ངེ་འཛིན་གོང་དུ་འཕེལ་ཡག་ཏིང་ངེ་འཛིན་ཡོང་ཡག་དེ་ལ་བརྟེན་ནས་དེ་ནི་རང་ཉིད་སོ་སོར་རྟོག་པའི་རྣམ་དཔྱོད་ཀྱི་ཤེས་རབ་འཕེལ་ཡག་འོ་ཐུག་ས་རེད་ཟེར། ད་འདི་དཔེ་ར་བོ་དེ་འོ་ཐུག་ས་ཕར་སྦྱར་བ་རེད་པ། ང་རང་ཚོ་རེད་པ། ཤིང་ལྟ་བུ་ཅིག་ལ་ཕར་དཔེ་སྦྱར། ཐུག་ས་རེད་ཤག་བྱས་ཙང་ང་རང་ཚོ་རབ་བྱུང་གཅིག་ངོས་ནས་ཆ་མཚོན་པ་ཡིན་ན་གལ་ཆེ་ཤོས་དེ་ནི་ཡོན་ཏན་གོང་དུ་འཕེལ་བ་རེད་པ། ལམ་དུ་འགྲོ་བ། ད་ཆོས་ལམ་དུ་འགྲོ་བ་ཟེར་གི་རེད་པ། ཆོས་ལམ་དུ་འགྲོ་བ། བསམ་དོན་འགྲུབ་པ། ཡོན་ཏན་གོང་དུ་འཕེལ་བ། ཨ་ནི་ཅིག་རྟོགས་པ་རྒྱུད་ལ་སྐྱེ་བར་བྱེད་དགོས་བྱུང་ན་ཨང་དང་པོ་ཨ་ནི་རག་ལས་ས་རབ་དེ་ག་བ་རག་ལས་ཀྱི་རེད་ཟེར་ན། དེ་ནི་ཚུལ་ཁྲིམས་ལ་རག་ལས་ཀྱི་རེད་ཟེར་བྱས་རེད་བ། ཁྲིམས་ནི་ཟེར་གྱི་འདུག་ག་བཅས་མཚམས་དེ་ནི་ཨ་ནི་ས་གཞི་ལ་ཕར་དཔེ་བཞག་ནས་རེད་བ། རྒྱུ་དང་མི་རྒྱུ་ས་བཞིན་དུ་ཟེར་བྱས་རེད་བ། དེ་ནི་རྒྱུ་དང་མི་རྒྱུ་ཟེར་ལབ་འདུག་ཙང་ད་དེ་ནི་དོན་དག་གཉིས་གཉིས་བསྟན་གྱི་འདུག་ག་ང་རང་ཚོ། ཚུལ་ཁྲིམས་ཟེར་དེ་ཡོན་ཏན་ཀུན་གྱི་གཞི་མ། ས་གཞི་ཞིང་ས་ཟེར་ཡ་དེ་སྐྱེ་དངོས་ཀུན་གྱི་གཞི་མ། འོ་འདུག་སེ་བྱས་བྱས་དཔེ་གཅིག་བྱ་རུང་ང་ཚོ། ད་དེ་ལ་ག་རེ་ཡོད་རེད་ཟེར་ལབ་འདུག་ཙང་ལ། རྒྱུ་དང་མི་རྒྱུ་ས་བཞིན་དུ་ཟེར་ལབ་པ་རེད། རེད་བ། དེ་ནི་རྒྱུ་བ་སེམས་ལྡན་གྱི་གང་ཟག་གནས་བཅའ་ས་དེ་ཡང་ས་གཞི་ལ་བརྟེན་དགོས་ཀྱི་ཡོད་རེད། དེ་ནི་ད་ད་ག་ནང་བཞིན་ང་རང་ཚོའི་མི་རྒྱུ་བ་ད་དེ་རེད་བ། ག་རེ་ཟ། སྐྱེ་དངོས་རྩི་ཤིང་ནགས་ཚལ་ལ་སོགས་པ་དེ་ཡང་ཨ་ནི་གནས་བརྟེན་ས་དེ་དེ་ནི་ས་གཞི་ལ་བརྟེན་དགོས་ཀྱི་ཡོད་རེད་ཟེར་བྱས། འོ་ད་དེ་ནང་བཞིན་གྱི་ཨ་ནི་མངོན་མཐོ་ངེས་ལེགས་ཀྱི་འབྲས་བུ་ཕུན་སུམ་ཚོགས་པོ་དེ་ཨ་ནི་གནས་བཅའ་སའམ་བརྟེན་སའི་གཞི་དེ་གཙོ་བོ་ག་བ་བརྟེན་དགོས་རེད་ཟེར་ན། དེ་ནི་ཚུལ་ཁྲིམས་ལ་བརྟེན་དགོས་ཀྱི་ཡོད་རེད། ཁྲིམས་ནི་རྒྱུ་དང་མི་རྒྱུ་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་རྟེན་ལགས་པར་གསུངས་ཟེར་གྱི་འདུག་ག་ད་ཐེག་པ་ཆེ་ཆུང་རེད་བ། དེ་ནི་རིག་གནས་དང་བཅས་པའི་ཡོན་ཏན་ཐམས་ཅད་ཀྱི་གཞི་རྟེན་འདྲ་བོ་དེ་གཙོ་བོ་ཁྲིམས་ལ་རག་ལས་འགྲོ་གི་ཡོད་རེད། ད་དེ་དོགས་པ་སྐྱེ་སྲིད་ཀྱི་རེད་བ། སྐྱེ་སྲིད་ཀྱི་རེད། ང་རང་ཚོ་ད་རིགས་པ་སྨྲ་བ་རེད་བ། ད་རིགས་པ་སྨྲ་བ་སོང་ཙང་ལམ་རྐྱང་དེ་གནོད་བྱེད་བྱས་མཐོང་ཡོང་གི་རེད། རྟགས་གསལ་བྱས་བཏང་དུས་ལང་གི་རེད་བ། ད་ཨ་ནི་པའི་རྒྱུ་དང་མི་རྒྱུ་ས་བཞིན་དུ་ཟེར་དེ་ཁྲིམས་དེ་ཚུལ་ཁྲིམས་ལ་བྱས། ཨ་ནི་ང་རང་ཚོ་དེ་གཙོ་བོ་རབ་བྱུང་བའི་ཉམས་ལེན་བྱེད་དགོས་ཀྱི་རེད། ཨ་ནི་དེ་མེད་ན་ཡོན་ཏན་གོང་དུ་འཕེལ་གྱི་མ་རེད་ཟེར་ལབ་པ་ཡིན་ན། ཨ་ནི་མི་སྐྱ་དེ་འདྲའི་མི་སྐྱ་མཁས་པ་ཡོན་ཏན་ཅན་དེ་ཚོ་ཆོས་ཅན་ཟེར་གྱི་རེད་བ། ད་རྟགས་གསལ་ཡོད་དེ་བཏང་ཡོང་གི་རེད་བ། ཨ་ནི་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་དམ་ཆོས་འདུལ་བའི་ཁྲིམས་ལ་རག་ལས་ཀྱི་རེད་པས་ཟེར། ཁོ་ཚོས་དེ་ལ་མི་སློབ་པ་ཡིན་ན་ཨ་ནི་ཡོན་ཏན་ཆེ་རྒྱས་ཆུང་རྒྱས་ཐམས་ཅད་ཡོང་གི་མ་རེད་པས་ཟེར་བྱས་བྱས། ཨོ་དེ་རྩོད་པ་དེ་ཡོང་གི་རེད་བ། ད་རེད་བ། རྩོད་པ་དེ་ཡོང་གི་རེད། ཡིན་ན་དེ་ལ་འགལ་སྤོང་རེད་བ་ཅེ་རེད་བ། འགལ་བ་དེ་ཕར་སྤོང་བ་ཡིན་ན་དེ་སྐྱོན་ཡོད་མ་རེད་ཟེར་བྱས། ད་དེ་ཁོ་མི་སྐྱ་རེད་བ། སྤྱི་ཚོགས་ཐོག་གི་མི་སྐྱ་འདྲ་པོ་ཅིག་ཡིན་ན་ཡང་ཁོ་ཅིག་ཡོན་ཏན་སྔར་མ་ཐོབ་པ་གསར་དུ་ཐོབ་པ་རེད་བ། ཐོབ་ཟིན་གོང་དུ་འཕེལ་བ། ཨ་ནི་དེའི་ནང་དོན་ཉམས་ལེན་ལ་གནས་པར་བྱེད་པ་ལ་བཅོམ་ལྡན་འདས་ཀྱིས་རབ་བྱུང་བ་ལ་གསུངས་བཞག་པའི་ཁྲིམས་དེ་འཁྱེར་དགོས་ཀྱི་མེད་ན་ཡང་། འཇིག་རྟེན་ལུགས་ཀྱི་དེ་ནི་བཟང་སྤྱོད་ཡ་རབས་ཀྱི་ཁྲིམས་བྱས་པ་རེད་བ། འོ་དེ་ལ་གནས་དགོས་ཀྱི་ཡོད་རེད། དེ་ལ་མི་གནས་ན་དེ་ནི་ཕན་ཐོགས་ཀྱི་ཡོད་མ། ད་འདི་ངས་མ་ཚིག་ཅིག་ལབ་དགོས། ད་དེ་གང་ལྟར་ཐུགས་སུ་རེད་བཞག་དཔེར་ན་དེ་འདུག་ག་ཇི་སྲིད་ངོ་ཚ་ཡོད་གྱུར་པ་ཟེར་ལབ་པ་རེད། དེ་སྲིད་ཡོན་ཏན་རྒྱན་གྱི་མཆོག་ཟེར་བ་ད་དེ་ནས་བསྟན་ཆོག་གི་རེད་ད། ངོ་ཚ་ཁྲེལ་ཡོད་དགོས་རེད། ངོ་ཚ་ཁྲེལ་ཡོད་ཟེར་དེ་ཁྲིམས་ཅིག་རེད། ངོ་ཚ་ཁྲེལ་ཡོད་ཀྱི་བསམ་པ་ཟེར་གི་རེད་བ། མཚམས་ཅིག་རེད། དེ་ག་རེའི་མཚམས་རེད་ཟེར་ན། དེ་ནི་ང་རང་ཚོ་ངོ་ཚ་ཡོད་དང་མེད་རེད་བ། བག་ཕེབས་དང་བག་མེད། འོ་ད་པའི་ལེགས་པ་དང་མི་ལེགས་པའི་བཅས་མཚམས་རབ་ཅིག་སོང་ཙང་། འོ་དེ་ཡང་ཁྲིམས་ལ་བཞག་ཆོག་གི་རེད། རེད་བ། ཁྲིམས་ཟེར་ལབ་དུས་ཙམ་ལ་ང་ཚོ་ད་གིན་སྔོན་ལ་མ་ངས་སྐད་ཆ་བཤད་ཡ་དེ་ག་རེ་ཟེར་ན། བཅོམ་ལྡན་འདས་ཀྱིས་ལེགས་པར་གསུངས་པའི་དམ་ཆོས་འདུལ་བའི་ཁྲིམས། རབ་བྱུང་བའི་བསྲུང་བྱའི་དེ་ནི་བཅས་མཚམས་ཅིག་ལ་ཕར་ངོ་སྤྲོད་བྱས་པ་རེད་བ། འདི་ང་རང་ཚོར་སྐད་ཆ་བ་དེ་བཤད་དགོས་ཀྱི་ཡོད་རེད། ཡིན་ན་ཡང་དེ་ནི་ང་རང་ཚོ་སྐྱ་སེར་སུ་ཡིན་ན་སྔར་མ་ཐོབ་པའི་ཡོན་ཏན་གསར་དུ་ཐོབ་པ་རེད་བ། ཐོབ་པ་གོང་དུ་འཕེལ་བ། ཨ་ནི་འབྲས་བུ་དང་ལྡན་པ་ཅིག་དགོས་ཀྱི་འདུག་ན། ཐུག་ས་གང་ག་ང་རང་ཚོ་ས་གཞི་ལྟ་བུའི་ཁྲིམས་ལ་ཐུག་གི་ཡོད་རེད་ཟེར་བྱས། ཁྱིམ་པ་མི་ནག་འདྲ་པོ་ཡིན་ན་གཙོ་བོ་ང་རང་ཚོ་ཐུག་དེ་དགོས་ཀྱི་ཡོད་རེད་ཟེར། ངོ་ཚ་རེད་བ། ངོ་ཚ་ཁྲེལ་ཡོད་ཀྱི་བསམ་པ་དང་ལྡན་པ། འཇིག་རྟེན་གྱི་ཡ་རབས་སྤྱོད་བཟང་བཟང་སྤྱོད། འོ་དེ་འདྲས་ཅིག་ཡོད་པ་ཡིན་ན་དེ་རྨང་གཞི་བྱས་བྱས་ཨ་ནི་ཤེས་བྱ་ལ་སློབ་པ་ཡིན་ན་ཡག་པོ་ཞིག་ཆགས་འགྲོ་གི་རེད་བ། རྩེ་གྲ་ཆགས་འགྲོ་གི་རེད། དེ་ང་ཚོ་ནམ་རྒྱུན་ཞུ་གི་ཡོད་པ་དེ་དོན་དག་གཅིག་དེ་ཡིན། ཤེས་བྱ་དང་ཡོན་ཏན་ངས་དེ་ཁ་ཁ་བཞག་གི་ཡོད། ཤེས་བྱ་དང་ཡོན་ཏན་ཟེར་དེ་ཁ་ཁ་རེད། ཨ་ནི་ཤེས་བྱའི་ལོ་འདབ་རབ་ཏུ་རྒྱས་དགོས་ཀྱི་འདུག་ན་ཡོན་ཏན་གྱི་རྨང་གཞི་དཔེ་བཟང་པོ་གཞི་དང་ལྡན་པ་ཅིག་དགོས་ཀྱི་ཡོད་རེད། ཁོ་གཉིས་ཁ་ཁ་བཞག་དགོས་ཀྱི་ཡོད་རེད་ཟེར་བ། ཡོན་ཏན་ཟེར་དེ་སྤྱོད་བཟང་ཅིག་རེད། སྤྱོད་བཟང་གི་ཡོན་ཏན་སྔོན་དུ་ཕྱིན། དེ་རྨང་གཞི་བྱས། དེའི་སྟེང་དུ་ཨ་ནི་ང་རང་ཚོའི་ཤེས་བྱའི་རིམ་པ་ཅིག་ཡོད་རེད་བ། འོ་དེ་མར་སྤེལ་ཐུབ་པ་ཡིན་ན་ཚད་དང་ལྡན་པ་ཆགས་འགྲོ་གི་རེད་ཟེར། དེ་འདྲ་འདུག་ག་ཇི་སྲིད་ངོ་ཚ་ཡོད་གྱུར་པ། དེ་སྲིད་ཡོན་ཏན་རྒྱན་གྱི་མཆོག་ཟེར་ལབ་པ་རེད། རྨང་གཞི། ཁྲིམས། ཡོན་ཏན། འོ་ད་དེ་ཡོད་པ་ཡིན་ན་ཨ་ནི་དེའི་སྟེང་དུ་ང་རང་ཚོ་ཤེས་བྱ་ཡོད་ན་དེ་ནི་དཔེ་རྒྱན་གྱི་མཆོག་ཆགས་འགྲོ་གི་རེད་ཟེར་བྱས། ངོ་ཚ་རྒྱས་ན་ཡོན་ཏན་ཉིད། ཕྱོགས་སུ་བྱས་ཏེ་གཏམ་ངན་འཕེལ་ཟེར་གྱི་འདུག་ག་ད་ཅིག་ཤེས་བྱ་ཡོད་པ་ཡིན་ན་ཡང་དཔེ་བཟང་སྤྱོད་ཡ་རབས་རེད་བ། ཡོན་ཏན་གྱི་རྨང་གཞི་དེ་ནས་འགལ་བ་ཡིན་ན་ གང་འཚམ་ཅིག་ལ་ཤེས་བྱ་ཡོད་ན་ཡང་ཁོ་གཏམ་ངན་འཕེལ་ནས་ཕྱོགས་དང་ཕྱོགས་སུ་གཏམ་ངན་འཕེལ། འོ་ད་མི་དེ་ཡོད་མ་རེད། དེ་ཅི་མ་ས་འདྲེ་དེ་ནི་ཤེས་བྱ་ཡོད་པ་ཡིན་ན་འོ་དེ་མ་གཏོགས་ཅིག་ཞུ་གོ་ཁ་ཡོང་ཡག་ཡོད་མ་རེད། དོན་དག་བ་དེ་རེད་འདུག་ག། དེ་ཚོ་ངེས་དགོས་ཀྱི་ཡོད་རེད། ད་ང་རང་ཚོ་དེ་ད་གང་ལྟར་ང་རང་ཚོ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། ཇི་སྲིད་ངོ་ཚ་ཡོད་གྱུར་པ། དེ་སྲིད་ཡོན་ཏན་རྒྱན་གྱི་མཆོག། ངོ་ཚ་རྒས་ན་ཡོན་ཏན་ཉིད། ཕྱོགས་སུ་བྱས་ཏེ་གཏམ་ངན་འཕེལ་ཟེར་བྱས། འདུག་སེ་རེད་ཤག། བྱས་ཙང་། ཨ་ནི་དེ་འགལ་བ་ཁྱོན་ནས་མི་འདུག་ག། འགལ་བ་ཡོད་མ། ད་ལྟའི་ངའི་ཚིགས་བཅད་དེ་གཙོ་བོ་ག་རེ་ཟེར་ན། དེ་རེད། ག་རེ་ཟེར་དགོས་རེད་གོ། ང་རང་ཚོ་གཅིག་འཇིག་རྟེན་ལུགས་ཟེར་ན་མི་འདུག། སྤྱི་ཚོགས་ཀྱི་དེ་འདྲས་ཀྱི་ད་བཟང་སྤྱོད་ཀྱི་བསླབ་བྱའི་ཆ་ཅིག་རེད་པ། ད་བཟང་སྤྱོད་ཀྱི་བསླབ་བྱའི་ཆ་ཅིག་རེད། དེ་དང་མགོན་པོ་ཀླུ་སྒྲུབ་གསུངས་བཞག་པའི་ཁྲིམས་ནི་རྒྱུ་དང་མི་རྒྱུའི་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་རྟེན་ལགས་པར་གསུངས་ཟེར་དེ་འགལ་བ་རྩ་ནས་ཡོད་མ། དོན་དག་གཅིག་པ་གཅིག་རྐྱང་རེད། ད་མགོན་པོ་ཀླུ་སྒྲུབ་ཀྱིས་གསུང་ཡག་དེ་གཙོ་བོ་ག་རེ་ཟེར་ན་བཅོམ་ལྡན་འདས་ཀྱི་ཉན་རང་རེད་བ། ཉན་ཐོས་དགེ་སྦྱོང་དེ་ཚོ་ལ་ཡ་ཨ་ནི་ཨང་དང་པོ་དེ་ནས་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པའི་གཞི་ལ་གནས་པ་ཅིག་དགོས་ཀྱི་ཡོད་རེད། དེའི་གཞི་ལ་གནས་སོང་ན་ཨ་ནི་དེ་ང་རང་ཚོ་རྐང་པ་བཙུགས་སའི་གཞི་རབ་ཅིག་བྱས་རྗེས་ཨ་ནི་དེའི་སྟེང་དུ་གདེང་འཇོག་བྱེད་ཐུབ་ཀྱི་རེད་ཟེར་བ། ཡོན་ཏན་གྱི་གདེང་འཇོག། ཤེས་བྱའི་གདེང་འཇོག་ཟེར་གྱི་རེད་བ། ཡོན་ཏན་གྱི་ས་གཞི་བརྟན་པོ་ཅིག་བྱུང་སོང་ན། སྙོམས་པོ་ཅིག་བྱུང་སོང་ན། ཨ་ནི་དེའི་སྟེང་དུ་དེ་ནི་ཤེས་བྱ་དང་སྤྱོད་བཟང་གཞན་ཕན་ལ་སོགས་པ་དེ་འདྲས་ཀྱི་དེ་ནི་གོམས་པའི་གདེང་འཇོག་བྱེད་ས་རག་གི་རེད། དེ་མེད་ན་ཕན་ཐོགས་ཀྱི་ཡོད་མ། འདུག་སེ་རེད་ཤག། བྱས་ཙང་ང་རང་ཚོ་ཨང་དང་པོ་དེ་ག་རེ་དགོས་ཀྱི་རེད་ཟེར་ལབ་ཡོང་དུས་ཙམ་ལ་རབ་བྱུང་བ་ཅིག་ངོས་ནས་ཆ་མཚོན་པ་ཡིན་ན། དེ་ནས་བཅོམ་ལྡན་འདས་ཀྱིས་ལེགས་པར་གསུངས་པའི་དམ་ཆོས་འདུལ་བའི་བརྗོད་བྱ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་ཡ་དེ། དེ་ནི་དཔེ་ཚད་དང་ལྡན་པ་དོན་དང་ལྡན་པ་འདི་འདྲའི་ཅིག་གཞི་ལ་གནས་པ་བྱེད་དགོས་ཀྱི་ཡོད་རེད་ཟེར་བ། ད་དེའི་ཁྲིམས་ཟེར་ཡ་དེ་ལ་ག་རེ་ཟེར་གྱི་རེད་ཟེར་ན། སངས་རྒྱས་ཀྱི་གསུང་གི་མཚམས་རྣམ་པར་གཞག་པ་ཟེར་གྱི་ཡོད་པ། ང་རང་ཚོ་སངས་རྒྱས་ཀྱི་གསུང་གི་མཚམས་རྣམ་པར་གཞག་པ་དེ་ལ་བཅས་པ་ཟེར་གྱི་རེད་ཟེར། བཅོམ་ལྡན་འདས་ཀྱི་བཅས་པ་རེད་པ། དེ་ནས་བཀའ་རྒྱ་དེ་འདྲ་ཡིན་པ་རེད། གསུང་གི་མཚམས་དེ་ནས་འགལ་བ་ཡིན་ན་བཀའ་རྒྱ་དེ་ནས་འདས་པ་རེད། ཁྲིམས་དེ་ནས་འགལ་བ་རེད་ཟེར་བྱས་རེད་པ། ཁྲིམས་ཀྱི་གཞི་ལ་གནས་མི་ཐུབ་པ་རེད་ཟེར། གནས་མི་ཚུགས་པ་རེད། དེ་ལ་མི་གནས་པ་ཡིན་ན་ཤེས་བྱ་ཡོད་ན་ཡང་ཕལ་ཆེར་དེ་ནས་ཁ་ཕྱོགས་ངན་པ་ཅིག་གང་འགྲོ་གི་རེད། རེད་པ། ཁ་ཕྱོགས་ངན་པའི་སྒང་འགྲོ་གི་རེད་མ་གཏོགས་ཅིག་གིས་དེ་ནི་ཕན་པའི་ནུས་པ་མཐོང་ཐུབ་ཀྱི་མ་རེད་པ། རྨང་གཞི་ཡོན་ཏན་ཚུལ་ཁྲིམས་ཀྱི་གཞི་ལ་སོགས་པ་རེད་པ། བཙུན་པའི་གཞི་ཡག་པོ་ཅིག་བྱུང་སོང་ན་ཨ་ནི་དེའི་སྟེང་དུ་ཤེས་བྱ་ཡོད་ན་རང་ལ་ཡང་ཕན་གྱི་ཡོད་རེད་ལ་གཞན་ལ་ཡང་ཕན་གྱི་ཡོད་རེད། འོ་དེ་འདྲས་སོང་ཙང་ང་རང་ཚོ་ཚུལ་ཁྲིམས་ཟེར་གྱི་འདུག་པ་དེ་རྣམ་པར་དག་པ་ཅིག་དགོས་ཀྱི་ཡོད་རེད། ད་རབ་ཏུ་བྱུང་བ་ཟེར་དེ་ཁོ་རབ་བྱུང་བ་དང་སྐྱ་སེར་གཉིས་ཀྱི་ཁྱད་པར་དེ་རེད་པ། སྐྱ་སེར་གཉིས་ཀྱི་ཁྱད་པར་དེ་ཡོན་ཏན་གྱི་ཐོག་ནས་བཤད་ཀྱི་མི་འདུག་ག། ཡོན་ཏན་གྱི་ཐོག་ནས་སྐྱ་སེར་གཉིས་ཁྱད་པར་འབྱེད་ཀྱི་མ་རེད། གཙོ་བོ་ག་རེའི་ཐོག་ནས་འབྱེད་ཀྱི་རེད་ཟེར་ལབ་དུས་ཙམ་ལ་ཀུན་རྫོབ་པ་དང་དོན་དམ་གྱི་ཆ་གཉིས་ནས་འབྱེད་ཆོག་གི་རེད། རེད་བ། ཀུན་རྫོབ་པ་ཕྱིའི་རྟགས་ཀྱི་ཐོག་ནས་སྐྱ་སེར་གཉིས་ཀྱི་ཁྱད་པར་འབྱེད་ཡ། དོན་དམ་ནང་གི་བསམ་པའི་ཐོག་ནས་ཨ་ནི་ཕྱི་ནང་གི་ག་ས་འདི་སྐྱ་སེར་གཉིས་ཀྱི་ཁྱད་པར་འབྱེད་ཡ། འོ་དེ་འདྲ་ཅིག་ཡོང་ཆོག་གི་རེད་བ་ད། འོ་དེ་འདྲ་སོང་ཙང་ཕྱིའི་རྟགས་ལྟ་བུ་ལ་མཚོན་པ་ཡིན་ན་ང་རང་ཚོ་ཨ་ནི་ཉམས་པ་རྣམ་གསུམ་ཟེར་གྱི་འདུག་ག། ཉམས་པ་རྣམ་གསུམ་ཟེར་བྱས། དེ་ནི་ཁྱིམ་པའི་རྟགས་སྤོང་བ་ལས་ཉམས་པ། རབ་བྱུང་གི་རྟགས་འཆང་བ་ལས་ཉམས་པ། མཁན་པོར་གསོལ་བ་བཏབ་པ་ལས་ཉམས་པ་ཟེར་བྱས། ཉམས་པ་རྣམ་གསུམ་ནས་ཨ་ནི་སྤང་བྱ་13། དེ་ནས་དགེ་ཚུལ་སྡོམ་པ་ཆགས་འགྲོ་གི་ཡོད་པ། དགེ་ཚུལ་སྔོན་ལ་ང་རང་ཚོ་རབ་བྱུང་འགྲོ་དགོས་ཀྱི་རེད། རབ་བྱུང་ས་དེ་གཙོ་བོ་ང་རང་ཚོ་དེ་རེད་པ། ཉམས་པ་རྣམ་གསུམ་དེ་ཚོ་དགོས་ཀྱི་ཡོད་རེད་པ་ད། ཉམས་པ་རྣམ་གསུམ་ཟེར་ལབ་པ་རེད། བྱས་ཙང་དེ་ཚོ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། དཔེ་ཆ་ནང་དེ་འདྲ་ཡོད་རེད། ལམ་རིམ་ནང་དེ་འདྲ་ཡོད་རེད། རྒན་ལམ་རིན་པོ་ཆེ་གིས་གསུངས་གནང་ཐུབ་པ་དེ་འདྲ་འདུག་ག། ལམ་རིམ་ཟིན་བྲིས་མཁས་པའི་ཡིད་འཕྲོག་ནང་ཐུབ་པ་ལ། ཚུལ་ཁྲིམས་རྣམ་པར་དག་པ་ཟེར་དེ་དངོས་གནས་དྲང་གནས་ཤིན་ཏུ་ནས་སྒྲུབ་དཀའ་བ་ཡིན་ཟེར་འདུག་ག། ཤིན་ཏུ་ནས་སྒྲུབ་དཀའ་བ་རེད། ད་རེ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 ་མ་བསམ་བློ་མ་བཏང་ན་ང་ཚོས་སྒྲུབ་དཀའ་བའི་རྒྱུ་མཚན་ཤེས་ཐུབ་ཀྱི་མ་རེད་པ། རེ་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 ལ་བསམ་བློ་བཏང་དུས་ཙང་དེ་ནི་དངོས་གནས་ཤིན་ཏུ་ནས་སྒྲུབ་དཀའ་བ་ཆགས་འགྲོ་གི་ཡོད་རེད། ཨ་ལས། ང་རང་ཚོ་ཚུལ་ཁྲིམས་ཟེར་ལབ་པ་རེད། ཚུལ་ཁྲིམས་ཟེར་དེ་གཙོ་བོ་ཅིག་ད་དཔེ་གལ་ཆེ་དང་མ་ཆེ་མེད་ལ་རེད། མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཡག་གི་རྒྱུ་ཡོད་ན་མེད་ན་ཚུལ་ཁྲིམས་ཆགས་འགྲོ་གི་རེད་པ། བྱས་ཙང་། ད་མངོན་མཐོ་ལྷ་མིའི་གོ་འཕང་ཐོབ་བྱེད་ཀྱི་རྒྱུ་ཚུལ་ཁྲིམས་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་སྣ་གཅིག་རྣམ་པར་དག་པ་སྒྲུབ་ཡག་ཤིན་ཏུ་ནས་དཀའ་བ་རེད། ང་རང་ཚོ་ཕྱི་དྲོ་ཁ་ཟས་ཟེར་རེད་པ། རབ་ཏུ་བྱུང་བ་ལ་ཕྱི་དྲོ་ཁ་ཟས་ཟ་མི་རུང་དེ་བཅོམ་ལྡན་འདས་ཀྱིས་བཅས་པ་ཅིག་མཛད་པ་རེད་པ། ཡིན་ན་ཡང་ང་རང་ཚོ་ཕྱི་དྲོ་ཁ་ཟས་མ་ཟ་བ་བྱེད་ཐུབ་ཀྱི་མི་འདུག་ག། ཕྱི་དྲོ་ཁ་ཟས་འདྲ་བོ་ཅིག་ལ་ཡིན་ན་ད་དེ་གང་ལྟར་མ་ཟས་པ་བསྡད་ཐུབ་ཀྱི་མི་འདུག་གོ། རྣམ་པར་དག་པ་ཟ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། དེ་འདྲ་རེད་འདུག་ག། ཨ་ནི་ཉམས་པ་རྣམ་གསུམ་སོགས་འདྲ་བོ་ཅིག་ཡིན་ན་ཞེ་དྲག་དཀའ་ལས་ཁག་པོ་རེད། ད་ཁྱིམ་པའི་རྟགས་སྤང་དགོས་ཀྱི་ཡོད་རེད། སྤང་ཟེར་ལབ་ཡོང་དུས་ཙམ་ལ་སླར་མི་ལྡོག་པའི་ཚུལ་དུ་སྤང་དགོས་ཀྱི་རེད་པ། ང་རང་ཚོ་རེད་པ། སྤངས་པའི་ཚེ་འདི་དེ་ནི་སླར་མི་སྐྱེ་བའི་ཆོས་ཅན་བྱས་ནས་སྤང་དགོས་བསམ་ན་རེད་པས། རེ་ཞིག་སྤངས་པས་སྤངས་པའི་གོ་ཆོད་ཀྱི་མ་ཟེར་བ། སྤངས་ན་སླར་མི་སྐྱེ་བའི་ཆོས་ཅན་བྱས་ནས་སྤང་དགོས་ཀྱི་རེད། བྱས་ཙང་ང་རང་ཚོ་དཔེར་ན་དེ་ཡོད་པ། ད་ལྟ་མཛོད་ཀྱི་དབུ་ཐོག་པ་ཡོད་རེད། ཁ་སང་ངས་ད་ཡང་དེ་ཚིག་དེ་བརྗེད་སོང་། གང་ཞིག་ཀུན་ལ་མུན་པ་གཏན་བཅོམ་ནས་ཟེར་རེད། འོ་དེ་མུན་པ་གཏན་བཅོམ་ཟེར་ལབ་པ་རེད་པ། མུན་པ་བཅོམ་པ་དང་གཏན་བཅོམ་པ་གཉིས་ལ་ཁྱད་པར་འབྱེད་པ་རེད། དགྲ་བཅོམ་པས་མུན་པ་བཅོམ་པ་རེད་དེ་གཏན་བཅོམ་ཡོད་མ་རེད། རེད་པ། གཏན་བཅོམ་མི་བཅོམ་ཟེར་ལབ་པ་རེད་ད། ཁོ་མུན་པ་བཅོམ་ཟེར་ཡག་གི་མུན་པ་དེ་ཉོན་མོངས་ཀྱི་ཆ་བཞག་ཆོག་གི་རེད་དེ། གཏན་ནས་མི་བཅོམ་ཟེར་ལབ་ཡོང་དུས་ཙང་ལ་གཏན་བཅོམ་པ་དེ་ད་སངས་རྒྱས་རང་བཞག་དགོས་ཀྱི་རེད་ཟེར། ཐུགས་སུ་རེད་འདུག་ག་མུན་པ་བཅོམ་པ་དང་གཏན་བཅོམ་པ་གཉིས་ལ་ཁྱད་པར་འབྱེད། ད་གཏན་བཅོམ་ཡོད་ན་སླར་མི་སྐྱེ་བའི་ཆོས་ཅན་དུ་བྱས་ནས་རེད་པ། ཨ་ནི་བཅོམ་དགོས་ཀྱི་ཡོད་རེད། སླར་མི་སྐྱེ་བའི་ཆོས་ཅན་དུ་བྱེད་པ་ལ། དེ་ནི་ཁོ་ཡར་ལངས་ཡ་མེད་པ་བཟོ་ཡ་ག་རེ་དགོས་རེད་ཟེར་ན་ལག་ཆ་གཉེན་པོ་ཅིག་དགོས་ཀྱི་ཡོད་རེད། གཉེན་པོས་ལག་རྗེས་བཞག་པའི་སྒོ་ནས་མེད་པ་བཟོས་ན་ཨ་ནི་སླར་མི་སྐྱེ་བའི་ཆོས་ཅན་དུ་བྱས་པ་རེད་ཟེར་བྱས། བྱས་ཙང་ང་རང་ཚོ་དཔེར་ན་ཅིག་སྐྱ་ཆད་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་ཡི། ད་ཁོ་བཅོམ་སྤངས་ཡོད་ན་སླར་མི་སྐྱེ་བའི་ཆོས་ཅན་བྱེད་དགོས་ཀྱི་ཡོད་རེད། གཉེན་པོས་ལག་རྗེས་བཞག་དགོས་ཀྱི་ཡོད་རེད། ཨ་ནི་དེ་ལ་ཆགས་པའི་ཆགས་པ་དེ་བྲལ་དགོས་ཀྱི་ཡོད་རེད་པ། ད་སྐྱ་ཆད་ལ་ཆགས་པའི་ཆགས་པ་སྤང་དགོས་ཀྱི་རེད། སྐྱ་ཆད་ལ་ཆགས་པའི་ཆགས་པ་སྤངས་ཚར་དུས་ཙང་ལ་ཨ་ནི་སྐྱ་ཆད་དོར་དགོས་ཀྱི་ཡོད་རེད། རེད་པ། སྐྱ་ཆད་དེ་རིང་དུ་གནས་དགོས་ཀྱི་ཡོད་རེད་པ། དེ་འདྲ་བ་བྱས་ན་དཀའ་ལས་ཁག་པོ་ཞེ་དྲག་རེད་འདུག་པ། དངོས་གནས་དྲང་གནས་རེད་ཤག་སྐྱ་ཆད་འདྲ་བ་བྱས་ནས་ད་ལོ་ཡར་ཙམ་སླེབས་ན་ཏོག་ཙམ་དྲག་གི་རེད། ལོ་ཡར་ཙམ་སླེབས་སྐྱ་ཆད་མ་གོམས་པ་ཡིན་ན་མ་གོམས་པ་ཙམ་གྱིས་སྤངས་ཟེར་གི་མ་སྤངས་ཟེར་ལབ་དུས་ཙང་ལས་སླ་པོ་ཁྱོན་རེད་མི་འདུག་པ། ང་རང་ཚོ་དངོས་གནས་དྲང་གནས་ངས་དེ་ཏོག་ཙམ་དོགས་པ་སྐྱེས་བསྡད་ཀྱི་འདུག་དེང་སང་དེ་ཡོང་འདུག་འདུག་ང་རང་ཚོ་གཅིག་དམར་སྤངས་པ་ཡིན་ཤ་སྤངས་པ་ཡིན་ཟེར་འདྲ་འདུག་ག་སྤངས་ཟེར་ལབ་ཡོང་དུས་ཙང་ལ་དེ་ལས་སླ་པོ་ཁྱོན་ནས་མེད་པ། ང་ཚོ་རིགས་པའི་གཞུང་ལུགས་ཀྱི་སྤང་སྟངས་བྱས་ན་ད་ལྟའི་སྐད་ཆ་དེ་རེད། ད་སླར་མི་སྐྱེ་བའི་ཆོས་ཅན་སྤང་དགོས་ཀྱི་ཡོད་རེད། སངས་རྒྱས་གོ་འཕང་མ་ཐོབ་བར་དུ་རྩ་མེད་བཏང་དགོས་ཀྱི་ཡོད་རེད། སྤངས་ཟེར་དེ་ཁྱུག་ཙམ་ཞིག་རེད་འདུག་ག་མི་ཚེ་འདི་གང་སྤངས་པ་ཡིན་ཟེར། སྐྱེ་བ་རྗེས་མ་པའི་ཤ་གཅིག་པོ་ཟེར་དེ་ཉིན་འདྲའི་སྐྱེ་བ་ལེན་འགྲོ་གི་རེད། ད་ལྟ་སྤངས་ཟེར་ལབ་ཡིན་ན་དཀའ་ལས་ཁག་པོ་ཞེ་པོ་ཆགས་རེད། དེ་ཁོ་རེ་ཞིག་སྤངས་ཟེར་གི་འདུག་ག་རེ་ཞིག་སྤངས་པ་ཙམ་རེད་མ་གཏོགས་ཅིག་སྤངས་ཡོད་མ་རེད། ང་རང་ཚོ་སྤང་བྱ་མང་པོ་ཞེ་པོ་ཅིག་ཡོད་རེད། ད་རེ་ཞིག་སྤངས་གནས་སྐབས་ཙམ་རེད། ད་དེ་སྤོང་བ་ཟེར་གི་རེད་མ་གཏོགས་ཅིག་བས་སྤངས་ཟེར་ན་འགྲིག་གི་ཨ་ཡོད་མ་ཡོད། སྤོང་བ་སྤོང་རེད་བ། སྤོང་བ་ཟེར་སྤོང་བ་དང་སྤང་བ་གཉིས་ཁྱད་པར་ཡོད་བ། ད་སྤོང་བ་རེད། མི་མཐུན་ཕྱོགས་སྤོང་བ་ཡིན་ཟེར་བ། ང་རང་ཚོ་སྤོང་བའི་རྒྱུ་མཚན་ག་རེ་ཟེར་ན། རབ་བྱུང་བའི་རྒྱུད་ཀྱི་དགེ་ཚུལ་གྱི་རྒྱུད་ཀྱི་ཚུལ་ཁྲིམས་དེ་སྤོང་བཞི་འཁོར་བཅས་ཀྱི་ཚུལ་ཁྲིམས་ཆགས་ཀྱི་ཡོད་རེད། དགེ་སློང་གི་རྒྱུད་ཀྱི་ཚུལ་ཁྲིམས་དེ་སྤོང་བདུན་འཁོར་བཅས་ཀྱི་ཚུལ་ཁྲིམས་ཆགས་ཀྱི་ཡོད་རེད། སྤོང་དགོས་ཀྱི་ཡོད་རེད། རེད་བ། སྤོང་བའི་སྤོང་བ། སྤོང་བ་གཟུགས་ཅན་པ་ཅིག་ཡོད་རེད་བ། མི་མཐུན་ཕྱོགས་སྤོང་བའི་སྤོང་བ་གཟུགས་ཅན་པ་དེ་མེད་ན་སྡོམ་པ་ཡོད་མ། བྱེ་བྲག་སྨྲ་བའི་ལུགས་གཞིར་བཞག་བྱས་ན། སྡོམ་པ་གཟུགས་ཅན་གྱི་ཆོས་རེད། སྤོང་བ་གཟུགས་ཅན་པ་ཅིག་རེད། བྱས་ཙང་སྤོང་བ་རེད། སྤང་བ་ད་ཟེར་ན་དཀའ་ལས་ཁག་པོ་ཆགས་ཀྱི་རེད་བ། དེ་སྤང་ཡོད་མ་སྤོང་བ་རེད་ཟེར་བྱས། སྤོང་བའི་རྒྱུ་མཚན་ག་རེ་ཟེར་ན། ང་རང་ཚོ་སྤོང་བ་གཟུགས་ཅན་པ་ཅིག་ཡོད་རེད། རབ་བྱུང་བ་རེད་ཟེར་ཐུགས་སུ་ལབ་ཆོག་རེད་བ། མ་སྤངས་པའི་རྒྱུ་མཚན་ག་རེ་ཟེར་ན། སྤངས་ན་སླར་མི་སྐྱེ་བའི་ཆོས་ཅན་བྱས་ནས་ཕར་གཏན་སྤང་དགོས་ཀྱི་ཡོད་རེད། དེ་སྤང་ཐུབ་ཀྱི་མ་རེད། ཉི་མ་གཅིག་གཉིས་ཅིག་སྤངས་པ་ཡིན་ན་དེའི་གཞུག་གུ་ཚུར་བསྐྱར་ལོག་རྒྱབ་ཡོང་གི་རེད། འདི་འདྲ་རེད་འདུག་བ། ང་རང་ཚོ་བསྐྱར་ལོག་རྒྱག་གི་ཡོད་པའི་རྟགས་རེད། དེ་དང་པོ་ནས་འགོ་བཙུགས་དུས་ནས་ད་ག་རེད་འདུག་བ། ང་རང་ཚོ་ད་གུང་ཆད་འདྲ་བོ་བྱས་པ་ན་མ་མཐའ་ལ་ཉི་མ་བདུན་ཡོན་བྱེད་དགོས་རེད་ད། བྱུང་ན་ཟླ་བ་གཅིག་བྱེད་དགོས་རེད་ད། མཁན་པོ་བཀའ་གནང་ཡོང་དུས་དེ་རེད་འདུག་བ། དཔེ་དེ་སྤང་གི་མེད་པའི་རྟགས་རེད། ཡིན་ནའི་བཀའ་གནང་ཡོང་དུས་ནས་ར་བྱུང་ན་ཟླ་བ་གཅིག་ཚོད་གུང་ཆད་བྱེད་དགོས་རེད་ད། དེ་མིན་ན་ཉི་མ་བདུན་ཡོན་གཅིག་བྱེད་དགོས་རེད་ད་ཟེར་ལབ་ཡོང་དུས་ཙང་ལ་སྤོང་བ་རེད་མ་གཏོགས་ཅིག་སྐྱོན་མ་སྤངས་པའི་རྟགས་གསལ་པོ་དེ་ནས་རེད་འདུག་བ། ཁྱིམ་པའི་རྟགས་ཡིན་ན་ད་ག་རང་རེད། ང་རང་ཚོ་དགེ་ཚུལ་སློང་གི་སྡོམ་པའི་རྒྱུན་ལེན་ཚར་དུས་ཙང་ལ་ཉི་མ་གསུམ་ཙམ། ཅིག་དུས་ཡུན་ཙམ་དེ་འདྲས་ད་སྐྱ་ཆད་མ་གོང་ཁ་ཞིག་རེད་བ། དེ་ནས་སེམས་ཐག་ཁོ་ཐག་རེད། སླར་ལྡོག་ཚར་རེད་བ་ད། རེད་བ། སླར་ལྡོག་ཚར་རེད། དེ་ནས་ག་ལེ་ག་ལེ་ག་ལེ་ནས་ཁྱོན་ནས་ཕར་སྤང་རྒྱུ་བཞག་བྱས་དེ་ལ་སྲེད་པ་ཐོས་པ་སྐྱེ་འགྲོ་གི་རེད་བ། གྲོང་ཁྱེར་ནང་སླེབས། ཨ་ནི་སྤྱི་ཚོགས་ཀྱི་འགྲོ་སྟངས་ཚུར་ཤེས། དཔལ་འབྱོར་རབ་ཨོ་ཙི་སླེབས་ཡོང་གི་འདུག་ན་གྲོང་གསེབ་ལ་བསྡད་དུས་ཀྱི་ཁྱིམ་པའི་ཆས་སྐྱ་ཆས་ཟ་བཞིན་འདུག་ག་དེ་ལས་ཀྱང་རིམ་པ་མང་པོ་ད་བང་རིམ་མཐོན་པོ་ཚད་མཐོ་བ་ཅིག་གང་འགྲོ་ཤག་གི་རེད་བ་ད། ད་གྲོང་གསེབ་ལ་བསྡད་ཡོང་དུས་ཙང་ལ། དེ་འདྲས་ཀྱི་ང་རང་ཚོ་ལས་རྟགས་ད་བལ་ཙི་གཅིག་མ་ཟེར་འདྲ་གི་སྐད་ཆ་ཁོ་རང་ཡོད་མ་རེད་བ་ད། འདི་ལས། ག་ལེ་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 ནས་ཨ་ནི་ལོ་ཟླ་ཁ་ཤས་ཕྱིན་པའི་གཞུག་གུ་དེ་དེ་ནས་སྐྱ་ཆད་ལ་དམིགས་བསལ་གྱི་དར་སོ་བྱས། དར་སོ་བྱས་པ་ཙམ་དུ་མ་ཟད་ད་ག་ཚོད་འདྲ་གོང་གི་མ་རེད། དེ་ནས་བལ་ཙི་ཟ་འདྲ་གོང་གི་འདུག་ག་ཁོ་ཚོ་བསྐྱར་ལོག་རེ་ཅིག་བརྒྱབ་ཡོང་དུས་ཙང་ལ་ཤུགས་ཆེ་རུ་ཕྱིན་པ་རེད། སྤང་ཟེར་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་འདུག་ང་རང་ཚོ་དཔེར་ན་ཁྱིམ་པའི་རྟགས་སྤང་བ་ལས་ཉམས་པ་ཟེར་ད་ག་རང་གི་ཐོག་ནས་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ཁག་ཐག་ཆོད་རེད། ད་ཡ་ལོ་ག་རེ་སླེབས་ཡོང་དུས་ཙང་ལ་ཨ་ནི་སྤང་བ་རེད་ཟེར་ན་དེ་ཡང་སྤང་བ་ཟེར་ག་ཡི་མ་རེད། ལོ་སླེབས་པའི་རྟགས་བཟོ་འདྲ་དེ་འདྲས། དངོས་གནས་དྲང་གནས་རེད། ད་དེ་ནི་ཁོ་རང་ཤུགས་ཀྱིས་འབྱུང་བ་དེ་ཚོ་མར་ཉམས། དབང་པོ་དེ་ཚོ་ག་རེ་རྒུད་འགྲོ་དུས་ཙང་ལ་ཨ་ནི་དེ་ལ་དེ་ཙམ་གྱི་དགའ་ཞེན་རང་མེད་པའི་བཟོ་འདྲ་བ། འོ་འདུག་སེ་བྱས་བྱས་ཨ་ཁོ་གཡུག་བཞག་རེད་མ་གཏོགས་ཅིག་ སྤང་བྱ་ཟེར་གྱི་ཡོད་ཀྱི་མ་རེད། འགག་རྩ་རབ་ཅིག་གང་ཐུག་ན་དེ་གོང་གི་ཐུག་འགྲོ་གི་རེད་བ། དེ་སྤང་ཟེར་ལས་སླ་པོ་རང་ཡོད་ཀྱི་མ་རེད་བ། ལས་སླ་པོ་རང་ཡོད་མ་ད། དེ་ངས་སྐད་ཆ་དེ་ང་ཡིས་བཤད་མྱོང་ཡོད་བ། སྤང་མ་སྤང་ཟེར་དེ་དཀའ་ལས་ཁག་པོ་ཞེ་དྲག་རེད། ད་དེ་གནས་ཚུལ་ཆུང་ཆུང་རབ་ཅིག་རེད། ད་ང་རང་ཚོ་དཔེར་ན། ད་ཁོའི་ཁྱིམ་པའི་རྟགས་སྤང་དགོས་པ་དེ་བཅོམ་ལྡན་འདས་ཀྱིས་བཅས་པ་རེད་བ་ད། ཁྱིམ་པའི་རྟགས་སྤང་བ་ཡིན་ན་སྤང་བའི་བཅས་མཚམས་ལ་གནས་པ་རེད། སངས་རྒྱས་ཀྱི་གསུང་གི་མཚམས་ཀྱིས་ཟིན་ཐུབ་པ་རེད། ཚུལ་ཁྲིམས་ལ་གནས་པ་རེད། སྡོམ་པ་ལ་གནས་པ་རེད། ཨ་ལས་མ་མཐའ་ཡང་། དེ་ཅིག་ཡོང་གི་མི་འདུག་ག་རེ་རེ་རེ་ནས་བྱ་བ་ཡིན་ན་དཀའ་ལས་ཁག་ཐག་ཆོད་རེད། ང་རང་ཚོ་ད་དེ་ཨ་ལས་ཆུང་ཙག་འདྲ་བོ་ཅིག་ད་རེད་བ། ཆུང་ཙག་ཡོང་གི་མེད་ན་ཆེན་པོ་དེ་དཀའ་ལས་ཁག་པོ་ཆགས་ཀྱི་རེད་བ་ད། འོ་དེ་འདྲའི་སོང་ཙང་ཨ་ནི་རབ་བྱུང་གི་རྟགས་དེ་ནི་བླངས་པ་ལས་ཉམས་པ་ཟེར་གྱི་འདུག་ག་བྱས་ཙང་འདི་ལ་དྭངས་ཤིང་རབ་ཅིག་བྱས་པས་དེ་དགོས་ཀྱི་ཡོད་རེད། དེ་རབ་བྱུང་གི་རྟགས་འདྲ་བོ་ཡིན་ན་ང་རང་ཚོ་འདྲ་སེ་འདྲ་སེ་ཆགས་ཀྱི་ཡོད་རེད། རབ་བྱུང་གི་རྟགས་ལ་ཆ་མཚོན་པ་ཡིན་ན་ང་རང་ཚོ་ཐོག་མར་རབ་བྱུང་གྲུབ་ཡོང་དུས་ནས་ར་ཆ་རྐྱེན་མང་པོ་ཞིག་འདུག་ག་མདོག་གི་སྒོ་ནས་མི་རུང་བ། དབྱིབས་ཀྱི་སྒོ་ནས་མི་རུང་བ་འདུག་ག་མདོག་གི་སྒོ་ནས་ནག་པོ་རུང་གི་ཡོད་མ་རེད། ད་ག་ནང་བཞིན་དཀར་པོ་རུང་གི་ཡོད་མ་རེད། དབྱིབས་ཀྱི་སྒོ་ནས་ཁ་ཚར་ཅན་དང་ཕུ་ཚར་ཅན་ཞེས་དེ་ཚོ་རུང་གི་ཡོད་མ། སེམས་ཐག་གོ་ད་རེ་ང་རང་ཚོ་དུག་ལོག་ཕུ་ཐུང་ཡོད་པ་ཅིག་གྲྭ་ཆས་གོན་ན་གང་ལྟར་ཕུ་ཐུང་ཡོད་པ་ཅིག་བས་གོན་དགོས་ཀྱི་རེད། ད་ཡིན་ནའང་ང་རང་ཚོ་འདིའི་རྒྱུད་དུ་བ་ལ་ད་ལྷ་ས་ལུང་པའི་རྒྱུད་དུ་བ་ལ་དྲག་ཤོས་ཅིག་ག་རེ་ཡོད་རེད་ཟེར་ལབ་དུས་ཙང་ལ་གྲྭ་ཆས་གོན་ནས་ཕེབས་འགྲོ་དུས་ཙང་ལ་ཨ་ནི་ཞྭ་མོ་འདྲ་བོ་དེ་འདྲ་གོན། སྟོད་ཐུང་འདྲ་བོ་དེ་འདྲ་གོན། དེ་འདྲ་འགྲོ་མཁན་ཚོ་མི་འདུག་ག་དེ་ཡག་པོ་ཞེ་པོ་རེད་འདུག་ག་ཅིག་ཤག་གི་ནང་ལ་ད་སྟོད་ཐུང་འདྲ་བོ་ཅིག་གོན། ད་དེ་ཚོར་ཏོག་ཙམ་བཅོམ་ལྡན་འདས་ཀྱི་དམིགས་བསལ་ཡོད་རེད། གནམ་གཤིས་གྲང་བ་ཆེ་ས་དེ་འདྲ་ལ་ཡང་གོས་ཕུ་ཐུང་ཅིག་ཏོག་ཙམ་པགས་པའི་རིགས་ལ་སོགས་པ་དེ་འདྲ་གནང་བཞག་པའི་བཟོ་ཞིག་འདུག་ག་ད་འདུལ་བའི་བཅས་པ་ལ་འདུག་སེ་རེད། བྱས་ཙང་ཤག་ནང་དེ་གོན། ཕྱི་ལ་འགྲོ་དུས་ཙང་དེ་གོན་གི་མི་འདུག་ག་དེ་ཡག་པོ་ཞེ་པོ་རེད་འདུག་ག་དགུན་ཁ་འདྲ་བོ་བྱས་ན་ང་རང་ཚོ་ཁ་དེ་གཟན་ཅིག་བྱས་དེ་ཡོད་དེ་སྐུ་ཁ་དཀྲིས་ཀྱི་བཟོ་འདྲ་བོ་སྤུ་ཡོན་ཅོག་གྲོ་བ་རབ་དེ་ཚུར་ཅིག་བཏུམས་བཞག་དུས་ཙང་ལ་སྣང་དག་ཟེར་མཁན་མི་འདུག་ག་ཡིན་གཅིག་སྟོད་ཐུང་གོན་དགོས་ཡ་མེད་པའི་བཟོ་འདྲ་བོ་ཅིག་རེད་ཤག་འདུག་སེ་བྱས། འོ་དེ་ད་མིག་ལྟོས་དེ་ང་རང་ཚོ་འདིའི་རྒྱུད་ཐུབ་པ་ལ་ཡག་པོ་ཞེ་དྲག་ཡོད་རེད། དེ་འདྲ་རང་ཤེས་གི་མ། ཨ་ནི་མ་ཟད་ལྷ་ས་ཐུབ་པ་དེ་ཐུབ་པ་འགྲོ་ཡིན་དུས་ཙང་ལ་ཞྭ་མོ་འདྲ་བོ་དེ་གྲྭ་ཆས་སྒང་ལ་ཞྭ་མོ་གོན་བྱས་ཕེབས་འགྲོ་ནི་ཧ་ལམ་ཡོད་མ་རེད། ད་ཅི་ཡོད་མ། སྐལ་བཟང་སི་ཡས་ས་ཞིག་འདུག་ག་འོ་དེ་འདྲ་གོན་འགྲོ་གི་ཡོད་འགྲོ། མ་གཏོགས་ཅིག་ཧ་ལམ་གོན་གི་མ་རེད་བ། ཡང་ཁ་ཅིག་ག་རེ་ཟེར་ལབ་དུས་ཙང་ལ་ཞྭ་མདོག་དེ་བཞེས། ཨ་ནི་གོས་ཆེན་གྱི་སྟོད་ཐུང་། ཚ་རུའི་སྟོད་ཐུང་། འོ་ད་དེ་ཚོ་དཔེ་རྫིག་པོ་ཞེ་པོ་ཅིག་དེ་འདྲའི་དེ་ད་འདིའི་རྒྱུད་ཁྱོན་ནས་ཡོད་མ། དེ་མཛེས་པོ་ར་བོ་ཞེ་པོ་ཅིག་རེད་འདུག་ག་ཧ་ཅང་མཛེས་པ་ཅིག་རེད་ཤག་དེ་ཚོ་མ་གོན་པ་དེ་ཡང་། ད་ག་ནང་བཞིན་ང་རང་ཚོ་རྒྱ་གར་ཞྭ་མོ་ར་བོ་དེ་འདྲའི་ཁ་ཤས་འདུག་ག་དེ་ནས་རས་ཞྭ། ད་རས་ཞྭ་དེ་དྲག་ག་ཅིག་དེ་ཁ་ཤས་དཔེ་རྒྱ་གར་ཞྭ་མོ་ཞེ་པོ་འདྲ་གོན་འགྲོ་གི་ད་སྟོང་ཞྭ་ཟེར་འདྲ་གོན་གི་ད། དངོས་གནས་དྲང་གནས་རེད། སྟོང་ཞྭ་གོན་ཨ་ནི་སེམས་དེ་མི་བདེ་ཚེ་བྱས་བྱས་འགྲོ་རྒྱུ་གལ་གི་རེད། དངོས་གནས་དྲང་གནས་རེད། སྟོང་ཞྭ་ཟེར་དེ་གོན་ཚར་བ་ཡིན་ན་དེ་འདྲ་བྱ་གི་འདུག་ག་དབྱར་ཁ་སྟོང་ཞྭ་གོན་ཕྱིན་པ་ཡིན་ན་ཆར་པ་བཏང་བ་ཡིན་ན་མ་བདེ་ཚེ་ཆགས་ཚར་འགྲོ་གི་རེད་བ། ད་ཁོ་ལྷགས་པ་བརྒྱབ་ན་ཡང་མ་བདེ་ཚེ་ཆགས་འགྲོ་གི་རེད། གང་ལྟར་སེམས་ཀྱི་ཟུར་གཅིག་ཁོའི་སྒང་བཞག་དགོས་ཀྱི་ཡོད་རེད། སྟོང་ཞྭ་ལ་སྲེད་པའི་སྲེད་པ་རེད་བ། ད་འདོད་ཆགས་ཀྱི་ཆ་ཅིག་རེད་བ་དེ། བྱས་ཙང་འོ་དེ་འདྲའི་ཆགས་འགྲོ་རྒྱུ་ཡོད་རེད། ཨ་ནི་དེ་ཙམ་དུ་མ་ཟད་ཞྭ་མོ་དེ་འདྲས་ཅིག་གོན། གོས་ཆེན་སྟོད་ཐུང་ཅིག་གོན། ཨ་ནི་ལྟོ་བས་ང་རང་ཚོ་ཐིག་པོ་ཟ་བཞིན་འདུག་ག་འོ་དེ་འདྲས་ཆུང་ཆུང་ཅིག་དཔུང་པའི་སྒང་ལ་བརྒྱབ། འོ་ད་དངོས་གནས་དྲང་གནས་ཡིན། ད་དེ་ག་རེ་རེད་ཟེར་དགོས་ཀྱི་ཡོད་ན་དེ་འགྲེལ་བཤད་དཀའ་ལས་ཁག་པོ་ཆགས་འགྲོ་གི་རེད་ད། རེད་བ། ལོག་པ་རེད་ཟེར་ས་ལེན་ན་ནི་ཞྭ་མདོག་གོན་རྒྱུ་ཡོད་རེད་ད། གྲྭ་པ་རེད་ཟེར་ས་ལེན་ན་ནི་ལོག་པ་གི་ལྟོ་བས་ཁྱེར་དུ་ཡོད་རེད་ད། ཨ་ནི་ད་གཉིས་ཀའི་གཞི་མཐུན་གྱི་སོགས་འདྲ་བཞག་རྒྱུ་མེད་འགྲོ། ད་གཉིས་ཀ་ཡིན་པ་རེད་བ་དེ་འདྲས། བྱས་ཙང་འོ་དེའི་རྩིས་དེ་འདིའི་རྒྱུད་ཐུབ་པ་ལ་ཡོད་མ་རེད་བ། ཧ་ཅང་ཡག་པོ་རེད། དང་བ་འདྲེན་པ་རབ་ཅིག་རེད། དངོས་གནས་དྲང་གནས། སྐྱ་ཆས་རབ་ཅིག་གོན་པ་ཡིན་ན་ཁོ་ར་ཕར་ཁ་གང་གཙང་མ་རབ་ཅིག་གོན་བཞག་ན་དེ་ཡག་གི་རེད་བ། འདྲ་སེ་འདྲ་སེ་དེ་སྙིང་རྗེ་པོ་རང་མི་འདུག་ག་མི་བལྟས་ཡོང་དུས་ཙང་ལ་ལམ་རྐྱང་པའི་འགྲེལ་བཤད་རྒྱག་ཆོག་ཆོག་དང་མཛུབ་གུ་བཙུགས་ཆོག་ཆོག་ཆགས་འགྲོ་གི་ཡོད་རེད། དེའི་ཚོད་ཀྱིས་བསྟན་པ་ལ་གནོད་ཅིག་སྐྱེལ་བ་རེད། ལྟོས་དང་ཟེར་ཅིག་ཆགས་འགྲོ་གི་རེད་བ། ཁོང་ཚོ་དུག་ལོག་ཁོང་ཚོར་ལྟོས་ད་དེ་ག་རེ་ཡིན་ཟེར་གི་རེད། ད་དེང་སང་དེ་འདྲས་རེད་ད་ཟེར་ལབ་འོང་གི་རེད། ད་ཆོ་ཡོད་མ་རེད་ད། སུ་ཆོ་ཡོད་མ་རེད་ཟེར་གྱི་འདུག་ན་ཆོས་ཟེར་དེ་ཆོ་ཡོད་མ་རེད་ད། ཇི་སྙེད་ཀྱི་མདོ་ལ་ལྟོས་ད། གང་འདྲ་ཞིག་མི་འདུག་ག་ཟེར་བ་ད། བསྟན་པར་གནོད་སྐྱེལ་སོང་ང་། ང་ཚོས་གནོད་སྐྱེལ་རེད་ད། དེ་མིང་དེ་ལ་ཡང་ཁྱིམ་པ་སུན་འབྱིན་ཟེར་གི་རེད། ཁྱིམ་པ་སུན་འབྱིན་ཟེར་གི་རེད། དེ་གང་ལྟར་ཐད་ཀར་བཤད་པ་ཡིན་ན་བསྟན་པ་ལ་གནོད་སྐྱེལ་བཞག་རེད། རང་མེད་མི་མེད་བཟོས་པ་རེད། འོ་དེ་འདྲས་སོང་ཙང་དེ་ཚོ་ཐོག་ལ་གཟབ་ནན་བྱེད་དགོས་ཀྱི་འདུག་ག་འདུག་སེ་བྱས། ད་འདི་གཙོ་བོ་ག་རེ་དེ་ནས་ག་རེ་སླེབས་ཀྱི་རེད་ཟེར་ན། ཚུལ་ཁྲིམས་ཟེར་དེ་གཙོ་བོ་ག་རེ་ཟེར་ན་ཀུན་སྤྱོད་ཨང་དང་པོ་དེ་ད་དེ་ནས་སླེབས་ཀྱི་ཡོད་རེད། ཀུན་སྤྱོད་ཨང་དང་པོ། སྤྱོད་ལམ་ཨང་དང་པོ་རེད་ཟེར་བ། སྤྱོད་ལམ་ཟེར་དེ་ང་རང་ཚོ་ ཕྱིའི་སྤྱོད་པ་དང་ནང་གི་སྤྱོད་པ་གཉིས་ཡོད་པ་སོང་ཙང་ད་དུང་ལྷག་པར་དེ་རིང་ཁ་སང་སོགས་རེད་ན་ང་རང་ཚོ་ཕྱིའི་ཀུན་སྤྱོད་དེ་ཨང་དང་པོ་རེད། ཕྱི་རོལ་གྱི་གཟུགས་བརྙན། ཕྱིའི་གཟུགས་བརྙན་ལ་བལྟས་ནས་ཨ་ནི་མིའི་འགྲེལ་བཤད་རྒྱག་འོང་གི་རེད་བ། ཡིག་གཟུགས་དང་གཅིག་པ་གཅིག་རྐྱང་ད་ང་རང་ཚོ། དངོས་གནས་དྲང་གནས་རེད། གཟབ་གཟབ་མ་བྱས་ན་དཔེ་ཡིག་གཟུགས་རང་རེད། ཡིག་གཟུགས་ཅིག་འདུག་ཟེར་ད་ཕྱིན་ཤག་རེད་བ། ཨ་ནི་མིས་ཡིག་གཟུགས་དེ་ཡག་མེད་ཟེར་ཏེ་འགྲེལ་བཤད་རྒྱག་འོང་གི་རེད། རིན་ཐང་བརྩི་ཡོང་གི་རེད་བ། དེ་འདྲས་སོང་ཙང་ཀུན་སྤྱོད་ཨང་དང་པོ་རེད། སྤྱོད་ཚུལ་ཨང་དང་པོ་རེད། རེད་བ། རབ་བྱུང་བའི་གཟུགས་བརྙན་ཟེར་བཞིན་འདུག་ག་དེ་དཔེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་སློབ་མ་འདྲ་བོ་ཅིག་ཡིན་ན་འགྲིག་གི་འདུག་རེད་བ། དགེ་རྒན་འདྲ་བོ་ཅིག་ཡིན་ན་འགྲིག་གི་འདུག་ཨ་ནི་གཟུགས་བརྙན་དེ་ཡག་པོ་མེད་པའི་གཞུག་གུ་དེ་གནོད་སྐྱེལ་གི་རེད་མ་གཏོགས་ཅིག་ཕན་ཙམ་ཐོགས་གི་མ་རེད། འོ་དེ་འདྲས་སོང་ཙང་ང་རང་ཚོ་རབ་བྱུང་བའི་གཟུགས་བརྙན་གལ་ཆེ་ཤོས་ཅིག་རེད། རེད་བ། གཟུགས་བརྙན་བཅོས་སྒྲིག་བྱས། གཟུགས་བརྙན་ལེགས་བཅོས་བྱེད་དགོས་ཀྱི་ཡོད་རེད་བ། དེ་ལེགས་བཅོས་བྱས་པས་ན་ཨ་ནི་བཅོམ་ལྡན་འདས་ཀྱི་གསུང་གི་མཚམས་དེ་ལ་གནས་ཐུབ་ཀྱི་ཡོད་རེད། ཚུལ་ཁྲིམས་ལ་གནས་པ་རེད། སྡོམ་པ་ལ་གནས་པ་རེད་ཟེར་བྱས། ད་འདི་གནས་མི་གནས་ས་དེ་ཚུལ་གཙོ་བོ་ང་རང་ཚོ་ཕྱིའི་སྤྱོད་ཚུལ། གཟུགས་བརྙན། དུག་ལོག་གོན་སྟངས། རྣམ་འགྱུར་བསྟན་སྟངས། སྐད་ཆ་བཤད་སྟངས། འོ་ད་དེ་ཚོ་གང་ག་ཀུན་རྫོབ་པའི་ཁྲིམས་ས་དེར་ངས་ད་གིན་དེ་ཀུན་རྫོབ་དང་དོན་དམ་གྱི་ཁྱད་པར་གཉིས་བཤད་སོང་ང་། དེ་ཚོ་རེད་བ་ད། སྤྱི་ཚོགས་ཐོག་ནས་ལྟ་ཡོང་དུས་ཙང་ལ་དོན་དམ་ས་དེ་ང་རང་ཚོས་དཔྱད་པ་བྱེད་མཁན་ཉུང་ཉུང་རེད། ཀུན་རྫོབ་པ་ཐ་སྙད་ཀྱི་རྣམ་གཞག་དེ་ལ་དེ་ནི་དཔྱད་པ་བྱེད་དགོས། འགྲེལ་བཤད་བྱེད་དགོས་རེད་བ། འོ་དེ་འདྲས་སོང་ཙང་དཔེ་བསྟན་པ་ལ་ཤ་ཚ་ཡོད་པ་དེ་དེ་འདྲ་འདྲ་བོ་ཡིན་ན་དཔེ་ཕྱིའི་སྤྱོད་ཚུལ་ཁོ་རའི་ཐོག་ནས་དཔེ་ཞེ་དྲག་བཟང་པོ་བྱེད་དགོས་ཡ་ཆགས་ཀྱི་ཡོད་རེད། ད་གཟུགས་བརྙན་དེ་དཔེ་ཡག་པོ་བསྟན་དགོས་ཡ། རྣམ་འགྱུར་ཡག་པོ། སྐད་ཆ་བཤད་ཡོང་དུས་ཙང་ལ་ང་རང་ཚོ་འདི་ནས་ལེགས་བཤད་མཐོང་གི་རེད་མ་གཏོགས་ཅིག་གིས་ངན་བཤད་མི་མཐོང་པ་དེ་འདྲ་དགོས་ཀྱི་ཡོད་རེད། དཔེ་ཚིག་ངན་པ་རེད་བ། ཁ་ངན་ཚིག་ངན་དེ་འདྲ་མི་མཐོང་པ་རབ་ཅིག་དགོས་ཀྱི་ཡོད་རེད་བ། ཨ་ནི་ང་རང་ཚོ་དུག་ལོག་གི་ཆ་ནས་བཤད་པ་ཡིན་ན་བྱུང་ན་དཔེ་རབ་བྱུང་བའི་རྟགས་བཅངས་ནས་རེད་བ། ཁྱིམ་པའི་རྟགས་དེ་ཕར་དོར། རབ་བྱུང་གི་རྟགས་ལེན་དགོས་ཀྱི་ཡོད་རེད། དེ་ལེན་ཐུབ་ཀྱི་མི་འདུག་ག་ལེན་ཐུབ་ཀྱི་མ་རེད། འོ་འགག་རྩ་རབ་ཅིག་སྒང་ལ་ཐུག་པ་ཡིན་ན་ཕལ་ཆེར་ཕལ་ཆེར་སྐྱ་ཆས་སྤངས་པ་ཡིན་ཟེར་ལབ་པ་ཡིན་ན་སྐྱ་ཆས་སྒང་ལ་འགྲོ་རྒྱུ་ཆགས་འགྲོ་གི་རེད། སྔ་མ་དེ་འདྲའི་སྒྲུང་རབ་ཅིག་བཤད་རྒྱུ་ཡོད་རེད། ད་དེ་ངས་ཅིག་བཤད་མཁན་ཚོ་དེ་སྔ་ནས་བཤད་ཚར་ཡོད་ཀྱི་རེད། དཔེར་ན་དེ་ཡོད་རེད་ད། ང་རང་ཚོ་དུས་ཚོད་ག་རེ་ཟེར་དགོས་རེད་གོ། ད་འདི་ཚོགས་གཙོ་བོ་འདི་འདྲ་བྱེད་ཡ་མེད་པའི་གནས་སྐབས་རོགས་ཅིག་ད་70འི་དོན་གྲངས་ནང་ཐུབ་པ་ཡིན་ཡང་ཆོག 1970འི་དོན་གྲངས་དང་དེ་འདྲའི་ནང་ལ་ཡིན་པ་རེད། དེ་ནས་དགོན་པ་ལ་བཞུགས་བསྡད་མཁན་བགྲེས་སོང་རབ་ཚོ་ཕྱག་ལས་བྱས་སྐྱ་ཆས་གོན་དེ་ནས་ལས་ཀ་ལ་འགྲོ་དགོས་ཀྱི་ཡོད་རེད་བ། དེ་འདྲའི་འགྲོ་དགོས་ཀྱི་ཡོད་པ་སོང་ཙང་འབྲས་སྤུངས་རྒན་ལོ་རིན་པོ་ཆེ་མཁྱེན། དེ་ནས་ཐོག་ཁ་དེ་འདྲའི་ཉིས་ཐོག་སུམ་ཐོག་ཅིག་སྒང་ལ་བཞུགས་མ་གི་ཡོད་དེ་བགྲེས་སོང་ཅིག་བཞུགས་བསྡད་ཡོད་རེད་ས། བགྲེས་སོང་ཅིག་བཞུགས་བྱས། བགྲེས་སོང་དེ་ནམ་རྒྱུན་ཁྱོན་ནས་ཁ་ཁའི་ཕྱག་དཔེ་མི་ཤེས་མཁན་ཉམས་ལེན་མེད་མཁན་ཅིག་རྡོབ་རྡོབ་རབ་ཅིག་ཁུངས་ལ་བཏང་ཞུ་ཡ་ཅིག་ཡོད་ཡིན་པ་རེད། ག་ཡ་མི་ཤེས་མཁན་རབ་ཅིག་ཨ་ནི་མ་གི་ཡོད་དེ་ནས་ཡང་སྐད་རྒྱབ་འདུག་ག་ད་རྒན་ལམ་རིང་ཟེར་ཞུས་ན་ག་རེ་ཞུས་ན་མི་ཤེས། དེ་ནས་ལས་ཀ་འགྲོ་རིམ་ཤག་ཕེབས་ཤོག་ཟེར་ལབ། མི་གའི་སྒུག་ཁྲིད་དེ་སྒུག་བསྡད་པ་རེད། ཨ་ནི་རྒན་རིན་པོ་ཆེ་མགྱོགས་པོ་རང་ཕེབས་མ་ཐུབ་བྱས་ད་ག་རེ་བྱེད་ཀྱི་ཡོད་པ་ཟེར་ཡ་སྐད་རྒྱབ་འདུག་ཙང་ལ། ཨ་ནི་རྒན་རིན་པོ་ཆེ་ད་འདི་ད་དེ་དུས་ཁ་ཡོད་ཁ་མེད་འདྲ་པོ་ཅིག་རེད་བ། དེ་ནི་ཕལ་ཆེར་ཕྱུ་པ་འདྲ་པོ་ཅིག་ཅིག་ཞེ་ཚིག་འདྲ་པོ་བྱས་ཅིག་རྒྱ་ཆས་ཀྱི་སོ་འདྲ་པོ་དེ་འདྲ་ཅིག་རྡོ་བྱས་དེ་འདྲ་ཞེ་ཚིག་འདྲ་པོ་ཅིག་བྱས་ཏོག་ཙམ་འགོར་སོང་རེད་བ། ངས་ང་འདི་བྱེད་ཀྱི་ཡོད་ཟེར་ལབ་འདུག་ཙང་ལ། ད་ཁྱེད་རང་ལམ་རིམ་པ་ཟེར་གྱི་འདི་ཁྱོད་ལམ་རིམ་པ་རེད་མི་འདུག་ང་མིས་ཆ་འཇོག་མི་བྱེད་ཟེར་ད། རྒད་པོ་ཅིག་རེད་དེ་སྲོག་ལ་ཐུག་ན་ངས་སྐྱ་ཆས་གོན་གྱི་མ་རེད། འོ་ཚུགས་ཞུས་འདུག་བ། དེ་བས་རྒན་ལགས་ཀུན་སློང་རབ་པོ་ཞེ་པོ་ཅིག་བཏང་བྱུང་ཟེར་བྱས་བྱས། གཅིག་བྱས་རྣམ་ཐར་ནང་ལ་ཡོད་མདོག་ཁ་པོ་རེད། རྒན་གྱི་རྣམ་ཐར་ནང་དུ་བ་ལ་ཡོད་ཡིན་པ་རེད། བྱས་ཙང་འོ་དེ་འདྲའི་འདྲ་པོ་རེད། ང་རང་ཚོ་ཅིག་སྤང་དགོས་བྱུང་ན་དཀའ་ལས་ཁག་པོ་ཡོད་རེད། ཞེ་དྲག་དཀའ་ལས་ཁག་པོ་རེད་བ། ད་ཁོ་གོན་པ་ཡིན་ན་ཕན་ཡོན་བསམ་བློ་བཏང་། སྐལ་བ་བཟང་པོ་རབ་ཅིག་བརྩིས། ད་སྐལ་བ་བཟང་པོ་ད་དེ་འདྲ་བརྩི་དགོས་རེད། ག་རེ་ཟེར་ན་ང་རང་ཚོ་ཐབས་ཤེས་གཉིས་ཀའི་གཞུག་གུ་འགྲོ་མཁན་དེ་རེད་བ། སྨོན་ལམ་རྒྱབ་དད་པ་བྱེད་དགོས་མཁན་དེ་རེད་བ། ང་ཚོ་དེ་ག་རེ་ཟེར་ན་ཐབས་ཀྱི་ཆ་དེ་གའི་ཉམས་ལེན་བྱེད་དགོས་རེད་བ། ཐབས་ཀྱི་ཆ་དང་ཤེས་རབ་ཀྱི་ཆ། ཐབས་ཀྱི་ཆ་མང་ཆེ་བ་མོས་གུས་ཀྱིས་སྒྲུབ་ཡག་རེད། མོས་པ་ཡིད་བྱེད་ཀྱི་སྒོ་ནས་སྒྲུབ་ཡག་གི་རིགས་མང་ཆེ་བ་ཐབས་ཀྱི་ཆ་རེད། ཧ་གོ་སོང་ང་། དད་པ་ཟེར་ཡ་དེ་ཐབས་ཀྱི་ཆ་རེད། སྨོན་ལམ་ཟེར་ཡ་དེ་ཐབས་ཀྱི་ཆ་རེད། འོ་དེ་འདྲའི་སོང་ཙང་ང་རང་ཚོའི་གྲྭ་ཆས་རབ་ཅིག་གོན་པ་ཡིན་ན་དཔེ་ཅིག་སངས་རྒྱས་ཀྱི་ན་བཟའ་རེད་ཟེར་བྱས་བྱས་ཕར་དད་གུས་རབ་ཞུ། དགའ་སྤྲོ་རབ་སྐྱེས། སྨོན་ལམ་རབ་དེ་འདྲའི་བཏབ་ནས་གོན་པ་ཡིན་ན་ཕན་ཡོན་ཆེ་ཡ་ཡོད་ཀྱི་རེད། དེ་ད་ག་སེ་ང་རང་ཚོ་ཀུན་རྫོབ་ཡིད་བུ་ཡིན་ན་ཅིག་ཟེར་གྱི་འདུག་ག་དེ་འདྲ་ཟེར་ག་ཡོད་མ་རེད་བ། ད་ང་ཚོ་འདི་ཁོ་ར་རིགས་གཅིག་ལས་ཀ་འགྲོ་དུས་གོན་ཡག་སོགས་འདྲ་མ་རེད་བ། ད་འདི་དཔེ་དམིགས་བསལ་གྱི་གོས་ཅིག་ཆགས་ཀྱི་ཡོད་རེད་བ། གོས་ངུར་སྨྲིག་ཟེར་གྱི་འདུག་ག་གོས་ངུར་སྨྲིག་ཅེས་གོས་གཞན་དང་འདྲ་གི་ཡོད་མ་རེད། འོ་དེ་འདྲས་སོང་ཙང་བསམ་བློ་དེ་ཚོ་སུན་ཅིག་བཏང་དགོས་རེད། ཧ་གོ་སོང་ང་། དེ་བཏང་ཡོད་མེད་ན་གང་འཚམ་ཅིག་ལ་གོམ་པ་སྐྱེས་བྱས་ཡག་པོ་ཆགས་འགྲོ་གི་རེད། བཟང་སེམས་སྦྱོང་དང་ངན་སེམས་རིམ་གྱིས་འགག་ཟེར་གྱི་འདུག་ག། བཟང་སེམས་དེ་ག་དེ་ག་རེ་ཟེར་ན་ཐབས་ཀྱི་ཆ་རེད། ཐབས་ཀྱི་ཆ་དེ་མོས་གུས་ཀྱིས་གྲུབ་དགོས་རེད་ད། མོས་པ་ཡིད་བྱེད་ཀྱིས་གྲུབ་རྒྱུ་རེད། འོ་འདུག་སེ་རེད་ཤག། ད་ཤེས་རབ་ཀྱི་ཆ་དེ་ཁོ་དད་པ་དང་མོས་པ་གཙོ་བོ་མ་རེད། ཁོ་རིགས་པས་དཔྱད་པ་བྱས་ནས་ཕར་གཏན་ལ་ཕབ་ཡག་ཆགས་འགྲོ་གི་རེད་པ། འདུག་སེ་རེད་ཤག། བྱས་ཙང་ང་རང་ཚོ་དཔེར་ན་ཚུལ་ཁྲིམས། སྐྱབས་འགྲོ། ད་དེ་ནང་པ་སངས་རྒྱས་པའི་རྨང་གཞི་ཅིག་རེད། དེ་གའི་ཐབས་ཀྱི་ཆ་རེད། མོས་པ་ཡིད་བྱེད་ཀྱིས་གྲུབ་ཡག་རེད། དེ་རིགས་པ་བཏང་ཡག་ཡོད་མ་རེད་པ། དད་པ་ཟེར་ཡག་རེད་པ། ཚུལ་ཁྲིམས་ཟེར་དེ་ཚོ་ལ་རིགས་པ་བཏང་ནས་རྟགས་གསལ་བཏང་ཡག་ཁྱོན་བསྡད་ཡོད་མ་རེད། རེད་པ། ཐབས་ཀྱི་ཆ་སོང་ཙང་གཙོ་བོ་མོས་གུས་ཐོག་ནས་གྲུབ་དགོས་ཀྱི་ཡོད་རེད། འོ་དེ་ཅིག་ཤེས་དགོས་རེད་པ། བྱས་ཙང་ང་རང་ཚོ་རབ་བྱུང་གི་ཆས་ཚུན་ཆད་ལ་ཡ་ཅིག་མོས་གུས་དང་སྤྲོ་སྣང་རེད་པ་དེ་འདྲ་ཡོད་པ་ཡིན་ན། གོམས་པ་ལ་གོམས་ལུགས་འདྲ་གི་མ་རེད། དེ་འཇིག་རྟེན་ཁ་དཔེ་ལ་ཡོད་པ་དེ་རེད། ད་དངོས་གནས་དྲང་གནས་གྲྭ་ཆས་གོན་པ་ཡིན་ན་གོན་སྟངས་གོམས་ལུགས་ཡོད་རེད་ད། ཨ་བྲ་ཐང་ལ་རྒྱུག་པ་རྒྱུག་ལུགས་རྣམ་པ་18། ཙི་ཙིས་རམ་པ་ཟ་བ་ཟ་ལུགས་རྣམ་པ་18་ཟེར་གྱི་འདུག་ག། འོ་འདུག་སེ་རེད། རྒྱུག་སྟངས་ཅིག་ཡོད་རེད། གོན་སྟངས་ཅིག་ཡོད་རེད། གྲྭ་ཆས་གོན་པ་ཙམ་གྱིས་ཧ་གོ་མ། ཁ་ཆས་པའི་ཁྲལ་རང་ཆགས། མི་འདོད་བཞིན་དུ་གོན་ཡག་ཆགས་བསྡད་ཀྱི་རེད་པ། སྐྱོག་བྲོ་སུན་སྣང་སྐྱེས་བཞིན་དུ་གོན་ཡག་བཟོ་འདྲ་ཅིག། ད་དེ་ལ་དགེ་མཚན་ཐེག་པ་གཅིག་ཡོད་མ། ངོ་ཚ་སྒྲིབ་བྱེད་ཙམ་རེད། ངོ་ཚ་སྒྲིབ་ཐུབ་ཀྱི་རེད་མ་གཏོགས་ཅིག་གཞན་དག་དགེ་མཚན་ཡོད་མ། དེ་གོས་དམར་པོ་ཅིག་གོན་པ་ཡིན་ན་ག་གེ་ཡོད་མ་རེད། ཁོ་ག་རེ་ཟེར་ན་ཁྲལ་སྒང་ཕྱིན་བཞག་རེད་པ། ད་ཕན་ནུས་རྩ་ནས་ཡོད་མ་རེད་པ། དེ་འདྲས་མིན་པ་བྱས་བྱས་ད་དངོས་གནས་དྲང་གནས་ཨ་ཙི་ད་དངོས་གནས་རབ་བྱུང་གི་ཆས་ཟེར་བྱས་ད་བཅོམ་ལྡན་འདས་ཀྱི་རྗེས་འབྲང་གི་གོས་དམིགས་བསལ་ཁྱད་ཆོས་ཡོད་ལྡན་གྱི། འདི་ད་དཔེ་ང་ད་རེས་ཙམ་མ་གཏོགས་ཅིག་དངོས་གནས་འདི་འདྲ་གོན་ཡ་བྱུང་ཡོད་ཀྱི་མ་རེད། ད་འདི་ད་གོན་ད་གོན་དགོས་ཨ། དགོང་དག་ཉལ་སའི་ནང་ལ་གོན་ཨ་བསམ་པ་དགོས་རེད་ད། གྲྭ་ཆས་ཡག་པོ་ཅིག་ཚུར་གོན། ཨ་ནི་ཕོ་ཁེབས་ཚུར་གོན་ཉལ་བསྡད་ཟེར། ད་འདི་ད་བྲལ་ན་ག་ནས་འགྲིག། ཨོ་ད་དེ་ལྟ་བུའི་བསམ་པ་ཅིག་བྱུང་ན་དངོས་གནས་དྲང་གནས་ཀོ་དེ་ཙི་ཙི་རམ་པ་ཟ་བ་ཟ་ལུགས་རྣམ་པ་18་ཟེར་དེ་གོན་བསྡད་མཁན་གྱི་ནང་ནས་དམིགས་བསལ་གྱི་ད་ཁྱད་ཆོས་དེ་ཕན་ཡོན་ཡོད་དེ་ངས་གྲྭ་ཆས་གོན་སྟངས་ཅིག་རེད། ཀུན་སློང་དེ་འདྲ་ཅིག་ངང་ནས་གོན་པས་ན་ང་རང་ཚོ་གོས་གོན་ཡ་ཚུན་ཆད་ལ་དེ་འདྲ་དགོས་ཀྱི་ཡོད་རེད། ད་འདི་གོན་ལ་གོན་དགོས་རེད་པ། འདི་མ་གོན་པར་འགྲོ་ས་ཐིགས་པ་གཅིག་ཡོད་མ། འདི་མ་གོན་པར་ཚོགས་ལ་འགྲོ་ས་ཡོད་མ། འདི་མ་གོན་པར་སློབ་གྲྭ་ཡོང་ས་ཡོད་མ་རེད། ང་ཚོ་ད་སྒྲིག་འཛུགས་ད་གི་ནང་ལ་ཆ་མཚོན་པ་ཡིན་ན་འདི་གོན་དགོས་རེད། གོན་པའི་གཞུག་གུ་དེ་ད་དོན་དང་ལྡན་པ་ཅིག་དགོས་ཀྱི་ཡོད་རེད། རེད་པ། སུན་སྣང་སྐྱེས་བསྡད་པའི་བཟོ་འདྲ་པོ་ཅིག་ཁྲལ་གྱི་བཟོ་འདྲ་པོ་དེ་ཁྱོན་ནས་ཕན་ཐིགས་པ་ཅིག་ཡོད་མ་རེད། ད་ང་ཚོ་ལས་ཀ་མང་ཆེ་བ་དེ་འདྲ་རེད་འདུག་ག། མི་ཕལ་པ་སོ་སོའི་སྐྱེ་བོ་ཟེར་དེ་ཅིག་ཁོ་སྒྲུབ་དགོས་པ་གང་ཞིག་ལ་ཁྱོན་ནས་དཔེ་སྒྲུབ་སྟངས་རྩ་ནས་མི་ཤེས་པ་བྱས་བྱས། ཤེས་མཁན་ཅིག་ཡིན་ན་ཟས་ཟོས་པ་ལ་ཉེས་པ་ཡོད་མ། ཤ་ཟོས་པ་ལ་ཉེས་པ་ཡོད་མ། བསམ་བློ་རླབས་ཆེན་ཞེ་པོ་དེ་འདྲ་བཏང་ཡོད་པ་ཟེར་གྱི་འདུག་ག། ང་ཚོས་ཤེས་ཀྱི་མ་མ་གཏོགས་ཅིག། སྦྱིན་སྲེག་ཕུལ་བའི་མོས་གུས་བྱས། ཁ་དེ་ཚོ་གང་ག་སྦྱིན་སྲེག་གི་ཐབ་ཀྱི་ཐབ་ཁུང་ལ་མོས་ཡ། ཟས་དེ་ཚོ་གང་ག་སྦྱིན་སྲེག་གི་རྫས་ཆེན་12་ཟེར་འགྲོ་བ་དེ་འདྲས་ལ་མོས། ཕོར་པ་དང་ཐུར་མ་དང་ཁོག་ཙེ་དེ་གའི་གང་ས་གང་ལུགས་ལ་མོས་ནས། དེ་ནས་དངོས་གནས་དྲང་གནས་རང་གི་སྙིང་གའི་པདྨ་འདབ་མ་བརྒྱད་པའི་དབུས་ལ་དེ་ནས་བླ་མ་ཡི་དམ་ངོ་བོ་དབྱེར་མེད་གསལ་བཏབ། ཨ་ནི་དེ་ལ་ཕུལ་བའི་མོས་བྱས་ན་ཟས་ཟོས་པའི་ཉེས་པ་ཕར་བཞག་ནས། ཕན་ཡོན་སྐོར་དཔག་ཏུ་མེད་པ་རེད། ད་ང་ཚོར་དེ་ཐིགས་པ་གཅིག་ཡོད་མ། ད་དཔེ་ཅིག་བཤད་ཡོད། ད་ང་རང་ཚོ་ལས་ཀ་ག་རེ་བྱེད་དགོས་བྱུང་ན་ཡང་གང་ལྟར་ནུས་པ་ཞེ་དྲག་མེད་དེ་ཉིད་ཀྱི་ལས་ཀ་ཤ་སྟག་བྱེད་ཀྱི་རེད། དེ་བྱེད་མཁན་གྱི་རིགས་དེ་ལ་དེ་ནི་སོ་སྐྱེ། ཕལ་པ། བྱིས་པ། དེ་ནི་སྐྱོ་བའི་མིང་གང་ག་བཏགས་བཞག་འདུག་ག། དོན་དག་འོ་དེ་རེད། ད་ལས་ཀ་ག་རེ་བྱེད་ན་ཡིན་མདོག་ཁ་པོ་ཡ་ཕན་ནུས་ཡོད་དེ་ཉིད་ལས་ཀ་བྱེད་ཐུབ་ཀྱི་མེད་པ་སོང་ཙང་འདུག་སེ་རེད། ཆོས་རབ་ཅིག་བྱས་པ་ཡིན་ན་ཡིན་གཅིག་མིན་གཅིག་གྲངས་ཀ་ལ་རེ་དགོས་ཡ། གྲངས་ཀ་ཁོ་རང་བསགས་བསྡད་ཡ། མིས་ཤེས་དགོས་ཡ། མིས་མཐོང་དགོས་ཡ། ཁྱོན་ནས་ག་གེ་ཡོད་མ་རེད། དངོས་གནས་དྲང་གནས་འགུལ་སྐྱོད་བརྒྱབ་ཚེ་སྡིག་པའི་བཟོ་འདྲ་ཆགས་འགྲོ་གི་འདུག་ག། འདུག་སེ་རེད། ད་ང་རང་ཚོ་ཁྱད་ཆོས་གཅིག་ག་རེ་ཡོད་རེད་ཟེར་ན་གྲངས་ཀ་བསགས་ཡ་དེ་དགའ་པོ་ཞེ་དྲག་ཡོད་མ་རེད་པ། དེ་འགྲིག་པ་རེད་བསམ་གྱི་འདུག། ཁྱིམ་པ་མི་ནག་དང་རབ་བྱུང་གི་ཁྱད་པར་གཅིག་དེ་རིང་ཁ་སང་འདྲ་བ་ཡིན་ན་གྲངས་གསོག་བྱེད་ཡ་དེའི་སྒོ་ནས་སླེབས་ཀྱི་འདུག། ཁྱིམ་པ་མི་ནག་ཡིན་ན་གྲངས་ཀ་བསགས་ཡ་ལ་དགའ་ལ། འབུམ་འབུམ་རེད་པས་དེ། དངོས་གནས་དྲང་གནས་རེད། ཅི་བྱེད་ཅིག་འབུམ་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 འབུམ་ཟེར། ད་ཡིན་ནའི་མ་ལམ་རྒན་གྱི་ཐག་རེད་འདུག་ག། འོ་ད་བླ་མ་ཅི་བྱེད་ཅིག་སྐུ་མདུན་ལ་ཕྱིན་པས་ཅི་བྱེད་ཅིག་འབུམ་གཏོང་ཟེར་གི། བླ་མ་ཅི་བྱེད་ཅིག་སྐུ་མདུན་ལ་ཕྱིན་པས་དེ་འབུམ་གསོག་ཟེར་གི། མི་ནག་གང་ག་དཔེ་འབུམ་ཆགས་སོང་རེད། ང་རང་ཚོར་དེ་འབུམ་དེ་ཡོད་མ། ཁྲི་ཡོད་མ། སྟོང་ཕྲག་ཡོད་མ། ང་རང་ཚོར་ད་ག་དེ་ཡག་ག་རེད་ཤག། དངོས་གནས་དྲང་གནས་རེད་ཤག། དེང་སང་དེ་འདྲ་ཞིག་འདུག། དཔེ་བསགས་ཅིག་ཅེས། དེ་ང་རང་བསམ་འཆར་རུ་གཏོང་འདོད་ལངས་གི་འདུག། ད་གང་ལྟར་བླ་མ་དགེ་བའི་བཤེས་གཉེན་ཡིན་ན་རེད། སྐྱེས་བུ་དམ་པ་ཡིན་ན་རེད། སོ་ན་ཅིག་ཅིག་ཅིག་བསགས་ཤོག། མ་མ་མ་བསགས་ཤོག་ཅེས་གྲངས་ཀ་ཞེ་པོ་ཅིག་བསྐུལ་ཡག་ཞིག་འདུག་ག། དེ་ཕན་ཐོགས་ཞེ་དྲག་མི་འདུག་བསམ་གི། གྲངས་ཀ་བསགས་ནས་སེམས་ལ་གཡོ་འགུལ་ཐེབས་ཀྱི་འདུག་ན་འགྲིག་གི་ཡོད་རེད། ད་ཁོ་གྲངས་ཀ་ནི་གྲངས་ཀ་རང་རེད། ཡིན་ལོང་མིན་ལོང་བཏགས་བཞག་རེད་མ་གཏོགས་ཅིག་གི་སེམས་ལ་དཔྱད་པ་ཙམ་བྱེད་ཀྱི་མ་རེད་པ། ཆོས་ལ་ཕྱིན་ཡོད་མ། དེ་ལས་བློ་སྦྱོང་ལམ་རིམ་འདྲ་ཀློག་བྱས་ན་ཡག་པོ་ཡོད་རེད་པ། ཨོ་ད་དེ་འདྲས་རེད་ཤག་དེང་སང་སྤྱི་ཚོགས་ཐོག་དེ་ཏོག་ཙམ་དཀའ་ངལ་ཡོད་རེད། དངོས་གནས་དྲང་གནས་རེད། རྩ་ཆེན་པོ་རེད་ཟེར་དེའི་སྐུ་མདུན་ལ་བཅར། འདི་འདོན་ཤོག་ཨ། མ་ཆད་པ་བྱེད་ཨ། དེ་ཕན་ཡོན་ཡོད་རེད་ཟེར་གཅིག་བྱས་ན་དེབ་ཆུང་ཆུང་ཅིག་སྤྲད། བསམ་གྱིས་མི་ཁྱབ་པ་རེད་ཟེར་ཡི་གེ་གཅིག་བྱིན། དེས་འདི་འདོན་ཤོག་ཨ། འདི་ཕན་ཡོན་ཞེ་དྲག་ཡོད་རེད། མ་ཆག་པ་བྱེད་ཤོག་ཨ་ཟེར་གཅིག་སྤྲད། ཡང་རྒྱབ་དེ་གཅིག་བྱིན། བླ་ན་མེད་པ་རེད་ཟེར་དེའི་སྐུ་མདུན་ལ་གཅིག་བྱིན། དེས་གཅིག་སྤྲད། ཁ་འདོན་བྱེད་ཡག་ཁོ་ར་དེབ་ལྔ་དྲུག་འདུག་ཟེར་གྱི་འདུག་བ། ད་གང་ག་ལོག་གིས་ལབ་ཚར་དུས་ཙང་ན་ཕན་ཡོན་ཡོད་པ་རེད་ཟེར་ག་བྱས། བླ་མའི་གསུང་ཆོས་ཟེར་ག་བྱས་བྱས་གང་ལྟར་དཔེ་དུས་ཚོད་ཁོ་ར་དེའི་སྒང་ཕྱིན། ལྟོ་ཆས་ཟ་ནོ་ཡོད་ཚད་བྱས། གང་འཚམ་ཅིག་ལ་ཁྲལ་ཆག་ཨ་ནི་སུན་སྣང་གིས་ནང་ཚང་དང་རྩེ་ཤོག་གཞུག་གུ་དེ་ག་རེ་ཡོང་གི་ར་ཟེར་ལབ་ན། སྲོག་རླུང་། འོ་ད་འབུམ་མེད་ན་དེ་ནི་100་200་ཅིག་ད་སླེབས་བསྡད་པ་རེད། འོ་དེ་རེད་འདུག་བ། ད་ཡོང་ཡག་རབ་དེ་གཞུག་གུ་དེ། འདི་ཡག་པོ་ཁྱོན་ནས་རེད་བསམ་བསམ་དྲན་གི་མི་འདུག་དངོས་གནས་དྲང་གནས་ཡིན་པས། ཅིག་མང་པོ་བསགས་ཅིག་ཅིག་རེད། ད་དེ་དེའི་ཚོད་དུ་ང་རང་ཚོ་ཡོད་མ་བསགས་གི་མ་རེད། དཔེ་ཆ་ཅིག་ཟིན་དེ་བློ་ལ་འགྲོ་པོ་བྱུང་སོང་ན་གཡུག་བཞག་གི་རེད་མ་གཏོགས་ཅིག་དེ་ཉི་མ་རེ་རེ་སྐྱོར་གི་མ་རེད་པ་ད། ད་དེ་འགྲིག་གི་འགྲིག་བསྡད་པ་རེད། དངོས་གནས་དྲང་གནས་ཀྱི་དེ་འགྲིག་པ་རེད་བསམ་བསམ་འདུག་བྱས་ཙང་། དེ་འདྲ་རེད་ཤག་དེང་སང་ཆོས་མང་པོ་ཞིག་དེ་འདྲ་ཆགས་འགྲོ་གི། གྲངས་ཀའི་སྒང་ལ་ཕྱིན། ཨ་ནི་དཔེ་རུག་རུག་བྱས་བྱས་མིག་གིས་མཐོང་ཡག་གི་ལས་ཀ་རུག་ཅིག་དཔེ་བྱེད་ཀྱི་དེ་འོ་འདྲ་ཅིག་གང་འགྲོ་གི་འདུག་ག་ཚོ་བསྟན་པ་ཉམས་འགྲོ་བའི་རྟགས་ཡིན་གྱི་རེད། ཏན་ཏན་རེད། ད་དངོས་འབྲེལ་དྲང་འབྲེལ་རེད། ཞེ་དྲག་ཉམས་འགྲོ་བའི་རྟགས། གཅིག་ནས་དེ་རེད། གཉིས་ནས་ང་རང་ཚོ་ལས་ཁྱིམ་པ་མིན་ན་བཙུན་པ་ཡོད་པའི་བཟོ་ཞིག་འདུག་ག་དེ་ཉམས་འགྲོ་བའི་རྟགས་རེད། ད་ཡག་རྟགས་ཡིན་ས་མ་རེད། དངོས་འབྲེལ་དྲང་འབྲེལ། ཁོ་ཚོས་སྡོམ་པ་རབ་ཅིག་ཞུས་ནས་པ་སྡུག་རུས་རབ་ཅིག་བརྒྱབ་ནས་པའི་ཤོབ་ཅིག་གསུང་ཏིག་ཙི་ཅིག་འགལ་སོང་ན་མིག་ཆུ་བཏང་། དཔེ་བསགས་སོང་འགལ་སོང་སོང་འདྲ་ཟེར་གྱི་འདུག་ག་ད་ང་རང་ཚོའི་རབ་བྱུང་བ་འདྲ་བོ་བྱས་ན་དཔེ་བསགས་བྱས་ནས་འགལ་སོང་བྱས་བྱས་ད་ང་རང་ཚོ་དཔེ་རྩ་བ་རབ་ཅིག་དང་འགལ་ཡོང་ན་ད་དེ་འདྲས་འགལ་སོང་ཟེར་ལབ་ག་འགྲོ་དགོས་མ་སོང་སོ་སོ་བསམ་བློ་བཏང་ཐག་བཅད་རྒྱུག་འགྲོ་གི་རེད་མ་གཏོགས་ཅིག་གི་དུ་བ་བསྡད་ཀྱི་ཡ་མ་རེད་བ། ཅིག་བཤགས་པར་འོས་པ་འདྲ་བོ་ཅིག་འགལ་བ་ཡིན་ན་ད་དཔེ་བསགས་སོང་འགལ་ང་འདི་ནས་འགལ་སོང་འགྲོ་ཉེན་ཁོ་ར་ཡོད་མ་རེད་ཅེས། ད་ཡག་ག་རབ་ཅིག་བྱུང་ན་གསོ་སྦྱོང་ཚུགས། ཨ་ནི་དེ་དུས་ཕར་སོ་སོ་མི་གཞན་དག་ཧ་མ་གོ་བྱས་སོ་སོ་རྩིས་རྒྱབ་ཕར་གཙང་མ་རབ་ཅིག་བཟོས་བཞག་གི་རེད་བ། ཁོ་ཚོ་ག་མིས་ཧ་གོ་བ་བྱེད་ཀྱི་འདུག་ག་བླ་མས་ཧ་གོ་བྱས་ན་དཔེ་བསགས་དེ་ནས་འགལ་སོང་དེ་འདྲ་བྱས་སོང་ག་རེ་དགའ་ཡོད་ན། འོ་དེའི་ཁྱད་པར་གཅིག་འདུག་ང་རང་དེ་གཟིགས་འཁོར་མ་རེད་ད། སྣང་བ་འཁོར་བཏང་གི་མ་ཟེར་ན་ནི་མིན། སྐད་ཆ་ཚབས་ཆེན་རེད་མ་གཏོགས་ཅིག་སྣང་བ་རུ་བཏང་གི་ཡོད་ཀྱི་རེད་དེ། དེ་འདྲས་འགལ་དུས་མདོག་མདོག་དང་ཅིག་དགེ་རྒན་སྐུ་མདུན་ལ་ཕྱིན་ཕྱིན་ཟེར་ད་སུ་གཅིག་ཡོད་མ་ཧ་ལམ་མི་སྲིད་པ་རབ་ཅིག་རེད། ད་རྩིས་བྱས་རྒྱག་ཤེས་ཀྱི་ཡོད་ཀྱི་རེད་བ། ད་ད་ལྟ་འགལ་སོང་དེ་གལ་ཆེ་གི་མ་རེད། གསོ་སྦྱོང་14་པ་ཡོད་རེད། 15་པ་ཡོད་རེད། འོ་དེ་དུས་ཕར་སྤྲོད་ཆོག་གི་རེད། དེ་ཚབས་ཆེན་ཆགས་ཀྱི་ཡོད་རེད་ད། དངོས་གནས་དྲང་གནས་དེ་ཚབས་ཆེན་རེད་འདུག་ག་དེ་གསུང་ཆོས་དེ་འདྲ་ལ་སྔ་མ་དེ་འདྲ་ལོ་རྒྱུས་ཞེ་དྲག་བཤད་རྒྱུ་ཡོད་རེད། ཨ་ནི་རྣམ་མཁྱེན་འཚོལ་ཤོག་ཟེར་བྱས་བྱས་སང་ཉིན་གསུང་ཆོས་མཚམས་བཞག་ད་སང་ཉིན་གང་ག་ལ་ཁྱེད་རང་ཚོ་རྣམ་མཁྱེན་འཚོལ་ཤོག་ཟེར་བྱས་བྱས་བཀའ་གནང་བ་དེ་འདྲ་འདུག་ག་ད་མི་ནག་རབ་ཐོན་ཚོ་རྣམ་མཁྱེན་འཚོལ་གསུང་དུས་ཙང་ད་ཅིག་ཉོ་ཡ་རབ་ཅིག་ཡོད་ན་ག་ནས་ཐུག་འགྲོ་ཡོད་ན་སང་ཁ་ས་ཁ་ལ་བ་དེ་བཀའ་རབ་དེ་བཅག་ནས་འགྲོ་བ་བྱེད་ཀྱི་ཡོད་རེད། གཉིད་ཡ་ས་ག་ཡོད་མ་རེད་དེ། དཔེ་ཆ་ལྟ་ཉིན་སོང་སོར་གང་འགྲོ་གི་ཡོད་མ། རྣམ་མཁྱེན་འཚོལ་རྒྱུ་མེད་པ་ཧ་གོ་ཚར་བ་ད། ལན་ཅིག་ཁྱེར་ཤོག་ཟེར་ན་བླ་མ་ལན་ཅིག་རྒྱག་ཡ་ཡོང་གི་རེད་བ། དེ་བཀའ་བཀྱོན་ཞེ་པོ་ཅིག་གནང་འདུག་བ། དེ་ཁྱོན་ནས་མ་འགྲིག་པ་རེད། དེ་དེ་ནས་ཅིག་ཤེས་ཀྱི་ཡོད་མདོག་མདོག་དེ་དེ་འདྲ་འགྲོ་ཡ་ཡོད་མ་རེད་མདོག་མདོག་བྱས་བྱས་བ་ཚོ་དེ་བསྡད་བཞག་པ་དེ་མི་འགྲིག་པ་རེད་བྱས་བྱས་བཀའ་བཀྱོན་ཞེ་དྲག་གནང་པའི་སྒྲུབ་བྱེད་ཡོད་རེད། འོ་དེ་ཚོ་གཅིག་པ་རེད་འདུག་བ། ད་ང་རང་ཚོ་ངས་ག་ཅིག་མ་14་དང་15་ཡོད་དེ་དུས་ཏག་ཏག་བཟོས་ཆོག་གི་རེད་བསམ་པ་ནི་དེ་བསམ་བློ་འཁོར་འགྲིག་གི་ཡོད་མ་རེད། ད་དེ་བསམ་བློ་དེ་འཁྱེར་ནས་14་པ་དང་15་ལ་ཕྱིན་པས་ན་འཆི་ཆོས་བྱེད་རྩིས་པ་རང་གཉིད་ཁུག་འགྲོ་ཉེན་ཁ་ཡོད་རེད། དངོས་འབྲེལ་དྲང་འབྲེལ་རེད། མི་ཚོ་ཡར་ལངས་ཕྱག་འཚལ་དུས་ཙང་མི་རྒན་འདུག་དེ་དེ་འདྲ་ཆགས་འགྲོ་གི་རེད་བ། ཨ་ནི་འཆི་ཆོས་བྱེད་ཡ་གོ་སྐབས་མི་འདུག་ག་གསོ་སྦྱོང་དེ་ཚོ་གལ་ཆེན་པོ་ཞེ་དྲག་དང་ང་རང་ཚོ་དེ་ནི་དགེ་ཚུལ་ཡིན་པའི་ཤུགས་དེ་ངེས་པར་དུ་གསོ་སྦྱོང་ལ་འགྲོ་དགོས་རེད། ཧ་གོ་སོང་ང་། གསོ་སྦྱོང་ལ་ཕྱིན། གསོ་སྦྱོང་ལ་སླེབས་ནས་ཡི་གེ་གཟུགས་པོ་སླེབས་པའི་ཕན་ཐོགས་གི་མ། གཙོ་བོ་ག་རེ་དགོས་རེད་ཟེར་ལབ་དུས་ཙང་དོན་དག་གཉིས་དགོས་རེད། སྔ་མ་ལ་འགྱོད་པ། ཕྱི་མ་ལ་སྡོམ་སེམས། འོ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། འདས་ཟིན་པའི་དུས་ཚོད་ནང་ལ་དེ་ནི་ང་རང་ཚོ་ཁྲིམས་དང་འགལ་བའི་ཉེས་པ་དེ་ལ་འགྱོད་པ་སྐྱེ་དགོས་རེད། འགྱོད་སེམས་སྐྱེ། ཕྱིན་ཆད་སྲོག་ལ་བབ་ཀྱང་མི་བྱེད་སྙམ་པའི་སྡོམ་སེམས་ཀྱི་ཨ་ལས་ཉིན་ལ་སྐབས་དེ་དུས་དགོས་ཀྱི་ཡོད་རེད་ད། འོ་དེ་གཉིས་བྱུང་ན་ཨ་ནི་གསོ་སྦྱོང་སྤུས་དག་པོ་ཆགས་གཙང་མ་ཆགས་ཀྱི་ཡོད་རེད། དེ་འདྲས་ཅིག་མིན་པ་བྱས་ཙང་ཡི་གེ་ཡར་འཚང་ཁ་རྒྱག་ཡི་གེ་ཕྱིན་འགུལ་སྐྱོད་རེ་རྒྱག་དེ་འདྲ་ཅིག་ལོག་ཕྱིན་པས་ ག་བ་ག་བ་དེ་གཙང་མ་ཆགས་ཐུབ་ཀྱི་ཡོད་མ་རེད་ད། འོ་དེ་འདྲས་སོང་ཙང་གསོ་སྦྱོང་ལ་སླེབས་དུས་ད་དཔེ་མིག་བཙུམ་ནས་བསྡད་ག་བྱེད་དགོས་རེད་ད་ཡི་གེ། མིག་བཙུམ་དེ་ནས་རྩིས་བཤེར་རྒྱག་དགོས་རེད་བ། ད་དེ་དུས་འདི་ནས་འགལ་བ་ཨོ་འདི་ཏག་ཏག་དེ་མ་སོང་འདི་ཡིན།